ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་ནས་ད་ཁ་སང་ང་ཚོ་བསམ་གཏན་གྱི་ལེའུ་ད་དེ་ནས་མར་བྱུང་དུས་སྒང་ལ། ཨ་ནི་དངོས་གཞི་གི་བསམ་གཏན་སྒོམ་པའི་སྐབས་ལ་ཡ་བྱང་ཆུབ་ཀྱི་སེམས་སྒོམ་སྟངས། བྱང་ཆུབ་ཀྱི་སེམས་སྒོམ་སྟངས་དེ་ལ་ཡ། ཨ་ནི་རྒྱུ་འབྲས་མན་ངག་བདུན་གྱི་སྒོ་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་གཅིག་དང་། བདག་གཞན་མཉམ་བརྗེ་གི་ཐོག་ནས་བྱང་ཆུབ་ཀྱི་སེམས་སྒོམ་སྟངས་གཅིག་གཉིས་ཡོང་གི་ཡོད་རེད་པ། དེའི་ནང་ནས་གཙོ་ཆེ་ཤོས་དེ་ད་ལྟ་སྤྱོད་འཇུག་གི་ནང་ལོགས་ལ་བདག་གཞན་མཉམ་བརྗེ་གི་སྒོ་ནས་བྱང་ཆུབ་སེམས་སྒོམ་སྟངས་དེ་གསུང་གི་ཡོད་རེད། ད་དེ་ནས་བྱས་འོང་དུས་ཁ་སང་གང་ལ་ཡ། ད་བདག་གཞན་གཉིས། བདག་གཙོ་བོ་བྱས་པ་ཡིན་ན་དེ་ལ་ཡ་གྱོང་ག་རེ་ཡོང་གི་ཡོད་རེད། ཁེ་བཟང་ག་རེ་ཡོད་མ་རེད། གཞན་གཙོ་བོ་བྱས་པ་ཡིན་ན་ཨ་ནི་ཁེ་བཟང་ག་རེ་རག་གི་ཡོད་རེད། གྱོང་སྡུག་བསྔལ་དེ་ག་འདྲ་ཅིག་མྱོང་རེ་འགྲོ་གི་རེད་ཟེར། འོ་དེ་ནས་གསུངས་ཡིན་པ། དེ་ནས་གསུངས་དུས་སྒང་ལ་ཡ་ད། སོ་སོ་གི་ཆེད་དུ་གཞན་ལ་བཀོལ་སྤྱོད་དང་གཞན་ལ་དེ་ནི་སྡུག་པོ་དང་དེ་ནི་བྱས་པ་ཡིན་ན་དེ་འགྲིག་གི་ཡོད་མ་རེད། སོ་སོ་མིང་དང་གོ་ས་དང་དེ་འདྲ་གི་ཆེད་དུ་གཞན་ལ་སྡུག་པོ་དང་དེ་འདྲ་བྱས་པ་ཡིན་ན་འགྲིག་གི་ཡོད་མ་རེད་ཟེར། ད་མང་པོ་ཞིག་གསུངས་ནས་དེའི་འོག་དེ་ལ་མར་སྡོམ་འགྲོ་བརྒྱབ་ནས་གསུངས་འོང་དུས་སྒང་ལ། འཇིག་རྟེན་བདེ་བ་ཇི་སྙེད་པ་དེ་ཀུན་གཞན་བདེ་འདོད་ལས་བྱུང་། ང་ཚོ་འཇིག་རྟེན་ཁམས་ལ་བདེ་བ་ག་འདྲ་ཅིག་ཡོང་བ་དེ་ཚོ་ཚང་མ་དེ་གཞན་ལ་དེ་ནི་ཕན་ཐོགས་བྱས་པ་དང་གཞན་གྱི་དོན་ལ་ཡང་དེ་ནི་སོ་སོ་གི་ཕྱི་ཕྱིར་བྱས་པ་ལ་བརྟེན་ནས་བྱུང་བ་རེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ་དེ་ཀུན་རང་བདེ་འདོད་ལས་བྱུང་། ད་སོ་སོ་ལ་ཅིག་སྡུག་བསྔལ་དང་མི་འདོད་པ་དང་འདྲ་མི་འདྲ་བྱུང་ཡ་དེ་ཚོ་ཚང་མ་དེ་སོ་སོ་རྐྱང་པའི་དོན་ལ་བདག་ལ་ཆགས་པའི་ཆགས་པ་དང་རང་གཅེས་འཛིན་དེའི་དབང་གིས་བྱུང་བ་རེད། ད་དོན་དག་བདེ་བ་གང་བྱུང་བ་དང་གཞན་གཅེས་འཛིན་ལ་བརྟེན་ནས་བྱུང་གི་ཡོད་རེད། སྡུག་བསྔལ་གང་བྱུང་བ་དེ་དེ་ནི་རང་གཅེས་འཛིན་ལ་བརྟེན་ནས་བྱུང་གི་ཡོད་རེད། མང་པོ་བཤད་དགོས་ཀྱི་ཡོད་མ་རེད། ཐུབ་པ་སངས་རྒྱས་བཅོམ་ལྡན་འདས་དང་ང་གཉིས་ཀྱི་ཁྱད་པར་དེ་ལ་ལྟ་ཤོག་ཟེར་ནས་དེ་ཡོད་པ། ཐུབ་པ་གཞན་གྱི་བྱིས་པ་རང་གི་དོན་བྱེད་དང་ཐུབ་པ་གཞན་གྱི་དོན་མཛད་པ་འདི་གཉིས་ཀྱི་ནི་ཁྱད་པར་ལྟོས། མང་པོ་བཤད་དགོས་ཀྱི་མ་རེད། དེ་གཉིས་ཁྱད་པར་དེ་ལྟ་ཤོག་ཟེར། དེ་ནས་འོ་དེ་ལ་ད་རྒྱལ་བ་རིན་པོ་ཆེ་ག་དེ་ཡིན་ན་དེ་འོག་ཏུ་སོང་སྟེ་འཇིག་རྟེན་དཀར་ཟ། ཨ་ནི་བདག་བདེ་གཞན་གྱི་སྡུག་བསྔལ་དག་ཡང་དག་བརྗེ་བར་མ་བྱས་ན་སངས་རྒྱས་ཉིད་དུ་མི་འགྲུབ་ཅིང་འཁོར་བ་ན་ཡང་བདེ་བ་མེད། འོ་དེ་རེད་ད། རང་གཅེས་འཛིན་དང་གཞན་ཡར་བར་དུ་བློ་གཉིས་པོ་དེ་བཀོལ་ས་བྱེད་མ་ཐུབ་པ་ཡིན་ན། ཨ་ལས་སངས་རྒྱས་ད་ཁྱོན་ནས་ཐོབ་ཐུབ་མེད་པ་ད་དེ་བཤད་མ་དགོས་པ་རེད། སོ་སོ་མི་ཚེ་འདི་གི་ནང་ལོགས་ལ་དང་འཁོར་བ་ལ་གནས་བཞིན་པའི་གནས་སྐབས་ལ་ཡང་བདེ་བོ་སྐྱིད་པོ་ཅིག་ཁྱོན་ནས་ཡོང་གི་མ་རེད། འོ་ད་དེ་འདྲའི་ཅིག་ད་དེ་ཚོ་དཔེ་མི་སྲིད་ཟབ་པོ་དང་འོ་འདི་འདྲ་ཡིན་ས་རེད། ད་ང་ཚོ་ཤོག་གྲངས་110། ཤོག་གྲངས་110་དེའི་ནང་བདག་གཅེས་འཛིན་དོར་བར་རིགས་པ། འོ་རྒྱུ་མཚན་དེའི་ཕྱིར་ན་ད་བདག་གཅེས་འཛིན་འདི་རྣམ་པ་ཐམས་ཅད་དུ་དེ་ནི་འདོར་བྱ་རེད། དོར་དགོས་ཀྱི་ཡོད་རེད། སྤང་དགོས་ཀྱི་ཡོད་རེད། ཤུགས་ཆུང་རུ་གཏང་དགོས་ཀྱི་ཡོད་རེད་ཟེར། ད་དེ་དོན་དུ་དེ་ངེས་པར་དུ་ཤུགས་ཆུང་རུ་བཏང་མེད་པ་བཟོས་ན་འགྲིག་པ་ཅིག་རེད། ད་དེ་ལ་ག་རེ་གསུང་གི་འདུག་ཟེར་དུས་སྒང་ལ། འཇིག་རྟེན་དག་ན་འཚེ་བ་གང་ཡོད་དང་། འོ་འཇིག་རྟེན་སྡུག་བསྔལ་ཇི་སྙེད་ཡོད་གྱུར་པ། དེ་ཀུན་བདག་ཏུ་འཛིན་པ་ལས་བྱུང་ན། བྱས་ཙང་། འཇིག་རྟེན་དག་ན་ཟེར། ད་འཇིག་རྟེན་གྱི་ཁམས་ཐམས་ཅད་ན། འཚེ་བ་གནོད་འཚེ་ལ་སོགས་པ་གང་ཡོད་པ་དང་། འཚེ་བ་ཟེར་ན་གནོད་འཚེ་གང་ཡོད་པ་དང་། དེ་ནས་འཇིགས་པ་འཇིགས་སྐྲག་ལ་སོགས་པ་ང་ཚོ་སྐྲག་སྣང་དང་ཞེད་སྣང་དང་འོ་དེ་འདྲའི་དང་། དེ་ནས་སྡུག་བསྔལ་ན་ཚ་ལ་སོགས་པ་དང་ད་བཀྲེས་སྐོམ་ལ་སོགས་པའི་སྡུག་བསྔལ་དང་ད་ཅིག་སྡུག་བསྔལ་ལ་ཡང་ད་ཅིག་ཅི་དང་བྱས་ནས་འོ་དེ་ནས་སྡུག་བསྔལ་གྱི་སྡུག་བསྔལ་འགྱུར་བའི་སྡུག་བསྔལ་ཁྱབ་པ་འདུ་བྱེད་ཀྱི་སྡུག་བསྔལ་གང་ཡོད་པ་དེ་ཚོ་ཚང་མ་དེ། ཇི་སྙེད་ཡོད་གྱུར་པ་ག་ཚོད་ཡོད་པ་ཡིན་ན་ཡང་། དེ་ཚོ་ཚང་མ་དེ་དེ་ཀུན་བདག་ཏུ་འཛིན་པ་ལས་བྱུང་ན། འོ་དེ་ཚོ་ཚང་མ་དེ་གཙོ་ཆེ་ཤོས་དེ་ག་རེ་ཟེར། རང་གཅེས་པར་འཛིན་པའི་གཅེས་འཛིན་དེ་ལ་བརྟེན་ནས་བྱུང་བ་རེད། ད་འདིའི་སྐབས་ལ་ཡང་བདག་ཏུ་འཛིན་པ་ལས་བྱུང་ན་ཞེས་པའི་དེ་ལ་བདག་འཛིན་ལ་སྦྱར་ན་འགྲིག་གི་ཡོད་རེད་ལ། ད་ལྟ་འདིའི་སྐབས་སུ་བབ་པ་ཁོ་སྐབས་ཐོག་གི་བརྗོད་གཞི་དང་ཁོ་འབྲེལ་ཆེན་པོ་དེ་ག་རེ་རེད་ཟེར་དུས་སྒང་ལ་རང་གཅེས་འཛིན་ལ་བརྟེན་ནས་བྱུང་གི་ཡོད་རེད། ད་རང་གཅེས་འཛིན་ལ་བརྟེན་ནས་ཡང་བྱུང་གི་ཡོད་རེད། བདག་འཛིན་ལ་བརྟེན་ནས་ཡང་བྱུང་གི་ཡོད་རེད། རྩ་བའི་གི་ཕུགས་དངོས་གནས་ཀྱི་རྩ་བའི་རྒྱུ་དེ་ག་རེ་ཟེར། བདག་འཛིན་ལ་བརྟེན་ནས། དེ་ནི་དེ་ལ་བདག་འཛིན་ལ་བརྟེན་ནས་རང་གཅེས་འཛིན་ལ་སོགས་པ་ཚང་མ་དེ་བྱུང་། དེ་ལ་བརྟེན་ནས་ད་ཡོང་གི་ཡོད་རེད། འོ་དེ་ཡིན་ན་ཡང་ད་ལྟ་འདི་སྐབས་ཀྱི་བདག་གཅེས་འཛིན་ཟེར་དེ། མ་རེད། བདག་འཛིན་ཟེར་དེ་རང་གཅེས་འཛིན་ལ་བཞག་ན་ཡག་ཉེས་འགྲོ་གི་ཡོད་རེད། དེ་ཀུན་བདག་ཏུ་འཛིན་པ་ལས་བྱུང་ན། འདྲེ་ཆེན་དེས་ཀོ་བདག་ལ་ཅི་ཞིག་བྱ། འོ་དེ་འདྲེ་དངོས་གནས་དེ་དེ་རེད། འདྲེ་ཆེན་པོ་གདོན་འདྲེ་ཟེར་ནས་ང་ཚོ་དཔེ་ཞིབ་པོ་ཅིག་ཤེས་དགོས་རེད་བ། གདོན་འདྲེ་ཟེར་ཏེ་ང་ཚོ་ཕྱི་ལོགས་རྐྱང་རྐྱང་ལ་མ་གཏོགས་གདོན་འདྲེ་ནང་ལོགས་ལ་ཡོད་པ་ཁྱོན་ནས་བསམ་བློ་གཏང་དགོས་མ་རེད། སོ་སོ་གདོན་འདྲེ་ཡིན་པ་བསམ་བློ་བཏང་གི་ཡོད་མ་རེད་ལ། ཨ་ནི་སོ་སོ་གི་ཕྱི་རྒྱུད་ལ་ཡོད་པའི་ཉོན་མོངས་དུག་གསུམ་ལ་སོགས་པ་དང་དེ་ལས་ཀྱང་དཔེ་གདོན་འདྲེ་ཡིན་པ་ཁྱོན་ནས་བསམ་བློ་བསམ་པའི་ཟུར་ཙམ་ལ་ཡང་འཁོར་གི་ཡོད་མ་རེད། དངོས་གནས་བྱས་པ་ཡིན་ན། ད་དངོས་གནས་དྲང་གནས་འདྲེ་ཆེན་དངོས་གནས་དང་གདོན་འདྲེ་དངོས་གནས་དེ་ག་རེ་ང་རང་ཚོ་རང་རང་སོ་སོ་གི་རྒྱུད་ཀྱི་འོ་དེ་ནས་ཉོན་མོངས་དེ་ཚོ་ཆགས་ཀྱི་ཡོད་རེད། འོ་འདི་ནང་ལ་འདི་འདུག་འདྲེ་ཆེན་དེས་ཀོ་བདག་ལ་ཅི་ཞིག་བྱ། དེ་འདྲའི་གི་འདྲེ་སྡུག་སྐྱ་དེ་གིས་ང་ལ་ད་ག་རེ་བྱེད་དགོས་རེད། ང་ལ་སྡུག་བསྔལ་དང་གནོད་འཚེ་དང་འཇིགས་སྐྲག་ཚང་མ་ཁོ་ལ་བརྟེན་ནས་ང་ལ་ཡོང་གི་འདུག་དེ་ཡིན་དུས་ག་ལ་དེ་འདྲའི་གི་འདྲེ་ཆེན་པོ་དེ་གིས་ང་ལ་ག་རེ་བྱེད་དགོས་ཀྱི་རེད། འོ་ད་དེ། ང་འདི་འདྲ་གསུངས་འདུག་ད་དེ་ཚོ་དངོས་གནས་དྲང་གནས་ཡག་པོ། འཇིག་རྟེན་དག་ན་མི་དང་མི་མ་ཡིན་གྱི་འཚེ་བ་གང་ཡོད་པ་དང་། ད་མི་དང་མི་མ་ཡིན་པ་སོ་སོ་ལ་གནོད་འཚེ་བྱུང་བ་དང་། སེམས་ཀྱི་འཇིགས་པ་དང་། ལུས་ཀྱི་སྡུག་བསྔལ་བ། ད་དེ་འཇིགས་སྐྲག་ཟེར་དེ་སེམས་ལ་གཙོ་བོ་སྦྱར། སྡུག་བསྔལ་ཟེར་ཡ་ད་གཙོ་བོ་ལུས་ཀྱི་སྡུག་བསྔལ། ན་ཚ་ལ་སོགས་པའི་སྡུག་བསྔལ་ཇི་སྙེད་ཡོད་པར་གྱུར་པ་དེ་ཀུན་བདག་ཏུ་དམིགས་ནས་བདག་གཅེས་པར་འཛིན་པ་ལས་བྱུང་བར་གྱུར་ན། བདག་ཏུ་འཛིན་པ་བདག་འཛིན་གྱིས་དྲངས་པའི་རང་གཅེས་པར་འཛིན་པ་གཅེས་འཛིན་ལ་བརྟེན་ནས་བྱུང་བ་རེད། མི་འདོད་པ་ཐམས་ཅད་སྐྱེད་པའི་བདག་གཅེས་འཛིན་གྱི་འདྲེ་ཆེན་དེས་ཀོ་སྟེ། དེས་ནི་འདྲེ་ཆེན་དེས་ཀོ་ཟེར། ཡི་གེ་གང་ལ་དེས་ཀོ་ཟེར་ཏེ། དེས་ནི་འདྲེ་ཆེན་དེ་གིས་ང་ལ་ག་རེ་བྱེད་དགོས། བདག་ལ་ཅི་ཞིག་བྱ། ནན་གྱིས་སྤང་བར་བྱའོ། འོ་བདག་གཅེས་འཛིན་འདི་དཔེ་ནན་ཏན་གྱི་ཐོག་ནས་སྤང་ཐབས་བྱེད་དགོས་ཀྱི་ཡོད་རེད། དེ་ཡག་པོ་འདུག་བ། དེ་རེད། ད་དེ་འོག་ཏུ། བདག་ཉིད་ཡོངས་སུ་མ་བཏང་ན། སྡུག་བསྔལ་སྤོང་བར་མི་ནུས་ཏེ། དེ་རེད། བདག་ཉིད་ཟེར་འདི་སྐབས་ཀྱི་བདག་ཉིད་ཡོངས་སུ་མ་བཏང་ན་ཞེས་པའི་བདག་ཉིད་དེ་ག་རེ་ཟེར། རང་གཅེས་པར་འཛིན་པའི་གཅེས་འཛིན་དང་། ད་དོན་དག་བདག་འཛིན་དང་གཉིས་ཀ་ལ་གོ་ན་ནི། བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་དང་། རང་གཅེས་པར་འཛིན་པའི་གཅེས་འཛིན་གཉིས་པོ་དེ། ཡོངས་སུ་མ་བཏང་ན་དེ་ཡོངས་སུ་མ་སྤངས་པ། མ་སྤངས་ན། སྡུག་བསྔལ་སྤོང་བར་མི་ནུས་ཏེ། སྡུག་བསྔལ་དེ་ནམ་ཡང་སེལ་ཐུབ་ཀྱི་མ་རེད། སྡུག་བསྔལ་རྒྱུན་ཆད་མེད་པར་ཡོང་གི་རེད། བདག་རང་དབང་དུ་གྲུབ་པར་འཛིན་པའི་འཛིན་པ། བདག་རང་ངོས་ནས་གྲུབ་པར་འཛིན་པའི་འཛིན་པ། འོ་དེ་དང་། བདག་དེ་ནི་ག་རེ་གཞན་ལས་རང་རྩ་བ་ཆེ་བར་འཛིན་པའི་རང་གཅེས་པར་འཛིན་པའི་གཅེས་འཛིན་གཉིས་པོ་དེ། དེ་ནི་ཡོངས་སུ་སྤང་མ་ཐུབ་ན། དེ་ཡོངས་སུ་བཏང་མ་ཐུབ། སོ་སོའི་བློ་གི་འཛིན་པ་དེ་བདག་གཅེས་པར་འཛིན་པའི་གཅེས་འཛིན་དེ་ཡོངས་སུ་བཏང་མ་ཐུབ་ན། སྡུག་བསྔལ་སྤོང་བར་མི་ནུས་ཏེ། སྡུག་བསྔལ་དེ་ནམ་ཡང་སྤོང་ཐུབ་ཀྱི་མ་རེད། ཁྱེད་རང་ལ་གང་མི་འདོད་པའི་སྡུག་བསྔལ་དེ་རྒྱུན་ཆད་མེད་པར་འབྱུང་གི་རེད། སྡུག་བསྔལ་ཟད་གི་མ་རེད། དཔེར་ན། ཇི་ལྟར་མེ་དེ་མ་བཏང་ན། སྲེག་པ་སྤོང་བར་མི་ནུས་བཞིན། བྱས་ཙང་སོ་སོ་མེ་ལ་ཡང་འདི་འདྲའི་ཐུག་ནས་འདི་འདྲའི་བྱུང་འདུག་ཨ་ཙ་ང་ཚ་གི་འདུག་ཟེར་ནས་མེ་ཁྱོན་ནས་མ་བཏང་ནས་འདི་འདྲའི་གཟིམ་ནས་བསྡད་བསྡད་པ་ན། མེ་མ་བཏང་བ་དེ་སྲིད་དུ་སོ་སོ་གི་ལག་པ་ཚིག་ནས་སྡུག་བསྔལ་མྱོང་ནས་བསྡད་གི་རེད་པ་ཡ། ཁོ་མེ་གིས་སྲེག་པར་དོགས་ཡོད་ན་མེ་ངེས་པར་བཏང་དགོས་གི་རེད། མེ་མ་བཏང་བ་བྱས་ནས་མེ་ལ་འདི་འདྲའི་གཟིམ་ནས་བསྡད། ཨ་ཙ་ཨ་ཙ་ཟེར་ནས་ག་ཚོད་སྐད་རྒྱབ་ཡིན་ན། ང་དེ་ཚ་གི་འདུག་ཨ་ཙ་ཟེར་ནས་ག་ཚོད་སྐད་རྒྱབ་དེ་འདྲ་བྱེད་པ། ཁྱེད་རང་ག་རེ་ཟེར་དུས་སྒང་ལ་དེ་སྐད་རྒྱབ་ནས་ཕན་གི་ཡོད་མ་རེད། ད་ག་རེ་བྱེད་དགོས་རེད་ཟེར། མེ་བཏང་དགོས་གི་རེད་ཟེར། མེ་བཏང་བཞག་པ་ཡིན་ན་ཨ་ནི་ཁོ་མེ་གིས་དེ་ནི་སྲེག་གི་མ་རེད་པ་ཟེར། དེ་ནང་བཞིན་རང་གཅེས་འཛིན་ཁྱེད་རང་ལ་སྡུག་བསྔལ་འདོད་གི་མེད་པ་ཡིན་ན་རང་གཅེས་པར་འཛིན་པའི་གཅེས་འཛིན་འདི་བཏང་དགོས་གི་ཡོད་རེད་ཟེར། བདག་གཅེས་འཛིན་འདི་མ་བཏང་བར་དུ་ཁྱེད་རང་ལ་སྡུག་བསྔལ་དེ་ཡོང་གི་རེད། འོ་དེ་དཔེ་ཡག་པོ་འདུག་སྟེ། བདག་ཉིད་ཡོངས་སུ་མ་བཏང་ན། སྡུག་བསྔལ་སྤོང་བར་མི་ནུས་ཏེ། ཇི་ལྟར་མེ་ནི་མ་བཏང་ན། སྲེག་པ་སྤོང་བར་མི་ནུས་བཞིན། འོ་མེ་མ་བཏང་བ་དེ་སྲིད་དུ་སོ་སོ་དེ་ནི་ཚིག་གི་རེད། སྲེག་གི་རེད། དེ་ནང་བཞིན་རང་གཅེས་འཛིན་མ་བཏང་བ་དེ་སྲིད་དུ་རང་ཉིད་ལ་སྡུག་བསྔལ་རྒྱུན་ཆད་མེད་པར་ཡོང་གི་རེད། བདག་གཅེས་པར་ག་རེ་ཟ། བདག་གཅེས་པར་འཛིན་པ་ཡོངས་སུ་མ་བཏང་ན། རང་གིས་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་སྤང་བར་མི་ནུས་ཏེ། ད་སེམས་ཅན་གཞན་གྱི་སྡུག་བསྔལ་ཡང་སྤང་ཐུབ་ཀྱི་མ་རེད་ལ། སོ་སོ་གི་སྡུག་བསྔལ་སྤང་ཐུབ་ཀྱི་མ་རེད་བ། མི་ནུས་ཏེ། ཇི་ལྟར་ཏེ་དཔེར་ན། མེ་ནི་ལག་པས་བཟུང་ནས། མེ་ལ་སོ་སོ་གི་ལག་པས་བཟུང་། དེ་མ་བཏང་ན་སྲེག་པ་སྤོང་བར་མི་ནུས་པ་བཞིན་ནོ། ད་དེ་སྲེག་པ་སྤོང་བར་མི་ནུས་པ་བཞིན། འོ་དེ་ཡག་པོ་འདུག་དཔེ་དེ་དེ་རེད། དེ་དངོས་གནས་རེད། ང་ཚོ་ཡང་ལས་སླ་བོ་པ་རིག་པ་རིག་དེ་ནི་སོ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 ་གི་ཅིག་དཔེ་ཀུ་སུ་དོག་པོ་ཅིག་དེ་ནི་འདྲ་བོ་ཅིག་དེ་ཚེ་ཅིག་བསམ་བློ་བཏང་སྟངས་དེ་ཚེ་བྱས་བཞག་པ་ཡིན་ན་དཀའ་ངལ་དེ་སེལ་འགྲོ་བ་ཅིག་གང་ཞིག་ལ་དེ་དེ་ཁྱོན་ནས་མ་བཏང་བ་བྱས་ནས་གཞན་དག་ཅིག་གི་ཐབས་ལམ་བྱས་ནས་དཔེ་ཨུ་ཚུགས་བརྒྱབ་ནས་ཐབས་ཤེས་གཞན་དག་ཅིག་གི་ཐོག་ནས་དེ་ཅིག་སེལ་ཐབས་འདྲ་བོ་རྐྱང་རྐྱང་བྱས་མ་གཏོགས་སོ་སོ་གི་ནང་ལོགས་ནས་དེ་ཚེ་བསམ་བློ་སྐོར་ར་འདྲ་བོ་དེ་ཚེ་རྒྱབ་སྟངས་དེ་ཁྱོན་ནས་ཤེས་ཀྱི་ཡོད་མ་རེད་བ་ང་ཚོ། འོ་དེ་འདྲ་ཅིག་དངོས་གནས་བྱས་ན་བསམ་བློ་སྐོར་ར་དེ་ཚེ་བརྒྱབ་བཞག་པ་ཡིན་ན། དཀའ་ངལ་མང་པོ་སེལ་འགྲོ་ཡ་དེ་འདྲ་མང་པོ་ཡོང་གི་རེད་དེ། ཡིན་ན་ང་ཚོ་གི་རེ་བ་བཅོལ་ས་ཚང་མ་དེ་ཕྱི་ལོགས་ལ་རེ་བ་བཅོལ་བཞག་རེད་བ། བདེ་སྐྱིད་ཡོང་ན་ནི་ཁོ་ཕྱི་ལོགས་ནས་ཡོང་དགོས་ཉེན་འདྲ་བོ་ཅིག་ སྡུག་བསྔལ་ཡོང་ན་ཡང་ཕྱི་ལོགས་ནས་100%ཐམ་པ་ཡོང་གི་ཡོད་པ་དེ་མ་གཏོགས་ངོས་འཛིན་བྱེད་དགོས་མ་རེད། དེ་རེད། ང་ལ་བདེ་སྐྱིད་ཅིག་ཡོང་པ་ཡིན་ན་ངེས་པར་དུ་ཕྱི་ལོགས་ལ་བརྟེན་ནས་ཡོང་དགོས་ཀྱི་རེད། དཔལ་འབྱོར་ལ་བརྟེན་ནས་ཡོང་དགོས་ཀྱི་རེད། སྒོར་མོ་ལ་བརྟེན་ནས་ཡོང་དགོས་རེད། སྒོར་མོ་དང་དེ་ནི་གྲོགས་པོ་གྲོགས་མོ་ཡོད་དགོས་ཀྱི་རེད། དཔལ་འབྱོར་ཡོད་དགོས་ཀྱི་རེད། སྒོར་མོ་ཡོད་དགོས་རེད། དེ་མེད་ན་ང་ཚར་རེད། ད་ག་རང་རེད། དཔེར་ན། དེ་རིང་སང་ཉིན་འཛམ་བུ་གླིང་ལ་ཡང་རང་ཤི་བརྒྱབ་བསྡད་མཁན་དེ་འདྲ་མང་པོ་ཡོང་གི་འདུག་དེ་རང་ཤི་བརྒྱབ་མཁན་དེ་ཚོ་གཙོ་ཆེ་ཤོས་དེ་ག་རེ་རེད། སོ་སོ་གི་རེ་བ་བཅོལ་ས་དེ་ནོར། དེ་རེ་བ་དེ་མ་འགྲུབ་འོང་དུས་གང་ལ་ད་མི་ཚེ་གི་རེ་བ་ཚང་མ་བརླག་སོང་བསམ་ནས་དེ་ནི་རང་ཤི་བརྒྱབ་འོང་། ཁོ་རེ་བ་བརྒྱབ་ས་དེ་ཕྱི་ལོགས་རྐྱང་རྐྱང་ལ་བརྒྱབ། ཡང་ན་དཔེར་ན་ང་ཚོ་ཅིག་གྲོགས་པོ་གྲོགས་མོ་དཔེར་ན་སྐྱེས་ཕོ་མོ་གི་ཕན་ཚུན་གྱི་བརྩེ་བ་ཡིན་ན་བརྩེ་དུང་ཡིན་ན་ད་དེ་འབའ་ཞིག་ལ་བརྟེན་ནས་ང་ལ་བདེ་བ་ཚང་མ་དེ་ཡོང་གི་རེད། དེ་རག་སོང་ན་ང་ལ་བདེ་བ་ཡོང་གི་རེད། ད་སོ་སོ་དེ་རག་པའམ་ཡང་ན་དེ་མ་རག་པའམ་མ་རག་ན་ཡང་ཡིད་ཐང་ཆད། གལ་སྲིད་ཉི་མས་རག་ནས་ཡང་སོ་སོ་ཅིག་དེ་འདྲའི་འདྲ་བོ་བྱས་པ་ཡིན་ན་ཡང་དེ་གི་སོ་སོ་གི་ཅིག་འདོད་པ་ཅིག་མ་ཚིམ་དེ་འདྲ་ཡོང་དུས་གང་ད་རེ་བ་100%ཐམ་པ་ད་ཡིན་ན་མི་ཚེ་གི་རིན་ཐང་ཟེར་ན་མི་འདུག་ངའི་མི་ཚེ་གི་ཅིག་འདུན་པ་འདྲ་བོ་དང་ཚང་མ་དེ་ད་དཔེ་བརླག་སོང་བསམ་པ་འདྲ་བོ་དེ་འདྲའི་ཅིག་གི་ཐོག་ནས་དེ་ནས་ཡིད་ཐང་ཆད་ནས་འདི་བྱེད་དགོས་རེད་བ། དེ་ལས་ཏོག་ཙམ་ཕུགས་རྒྱང་རིང་ཙམ་ཕར་བསམ་བློ་བཏང་པ་སྐྱེ་བ་ཕྱི་མ་ལ་བསམ་བློ་བཏང་མཁན་ཡིན་པ་ཡིན་ན་འདྲ། སྐྱེ་བ་ཕྱི་མ་ལ་བསམ་བློ་མ་བཏང་བ་ཡིན་ན་100%དཔེར་ན་100%གི་ནང་50%དེ་ཕྱི་ལོགས་ལ་བརྟེན་ནས་ཡོང་དགོས་ཀྱི་རེད། 50%དེ་སོ་སོ་གི་བསམ་བློ་གི་སྒང་ནས་བདེ་བ་དང་སྡུག་བསྔལ་ཟེར་ཡ་དེ་ག་རེ་ཡིན་པ་ཡིན་ན་དེ་ཡོང་གི་རེད་བསམ་པ་འདྲ་བོ་དེ་གི་བསམ་བློ་ཅིག་ཡོད་པ་ཡིན་ན་ཡང་ཕན་ཐོགས་ཆེན་པོ་ཡོད་རེད་བ། ད་དེ་ནི་བསམ་བློ་གཏོང་དགོས་པ་རེད། 100%ཐམ་པ་དེ་ཕྱི་ལོགས་ལ་བརྟེན་ནས་ཡོང་དགོས་ཡོད་པ་བསམ་བློ་བཏང་། དེ་བསམ་བློ་བཏང་དུས་སྒང་ལ་ད་ཕྱི་ལོགས་ནས་དེ་མང་པོ་ཅིག་འགྲུབ་མི་འགྲུབ་དང་ཅིག་ད་སོ་སོ་གི་འདོད་པ་ནང་བཞིན་དུ་བྱུང་མ་བྱུང་དེ་འདྲའི་གི་སྐབས་མཚམས་ལ་སླེབས་འོང་དུས་སྒང་ལ་དེ་ནི་སེམས་ཤུགས་ཆག་སེམས་ཞུམ། རེ་བ་བརླག་དེ་འདྲ་བྱེད་འོང་དུས་སྒང་ལ་དེ་རང་ཤི་རྒྱབ་མཁན་ཚོ་གཙོ་བོ་དེ་དེ་འདྲ་ལ་བརྟེན་ནས་ཡོང་དགོས། ཁོ་རེ་བ་རྒྱབ་ས་དེ་100%ཐམ་པ་ཕྱི་ལོགས་ལ་རྒྱབ་ནས་འོ་དེ་འདྲ་ཡོང་དགོས། འོ་འདི་ཡིན་དུས་སྒང་ལ་ང་ཚོ་ཡང་ཅིག་སྐྱེ་བ་སྔ་མ་ཟེར་ཕྱི་མ་ཟེར་དེ་ཚོ་ལ་ཨ་ནི་ཁ་ཤས་དེ་འདྲ་ལབ་པ་སྐྱེ་བ་སྔ་མ་དང་ཕྱི་མ་ལ་བརྟེན་ནས་དེ་མགོ་རྙོག་པོ་དང་དམའ་དམའ་ཀོ་ཀོ་རེད་ཟེར་མགོ་རྙོག་པོ་རྩ་བ་ཉིད་ནས་མ་རེད། དངོས་གནས་བྱས་ན་བསམ་བློ་ཡག་པོ་ཅིག་བཏང་པ་ཡིན་ན་སོ་སོ་སྐྱེ་བ་སྔ་མ་དང་ཕྱི་མ་ལ་ཡང་བསམ་བློ་ཅིག་བཏང་པ་ཡིན་ན་བློ་རྒྱ་ཆེ་རུ་འགྲོ་གི་རེད། བསམ་བློ་དེ་ཙི་ཕར་རྒྱ་ཆེ་རུ་འགྲོ་བཞག་གི་རེད། ཨ་ལས། མི་ཚེ་འདི་གི་དོན་དག་ལ་ཡང་དེ་འདྲ་ཅིག་རེད། ཨོ་སྐྱེ་བ་ཕྱི་མ་ཟེར་ཡ་ཅིག་ཡོད་རེད། དེ་གི་སྐབས་ལ་ཡང་རེ་བ་རྒྱག་ཡ་དང་ཅི་ལྟ་ཅིག་མང་པོ་ཅིག་ཁོ་སོ་སོ་གི་ཅིག་བསམ་བློ་དེ་དེ་ཚེ་རྒྱ་ཆེ་རུ་འགྲོ་གི་རེད། ཨ་ནི་ཁོ་བསམ་བློ་བཏང་ཡ་དེ་ཡང་ཚེ་འདི་གི་དོན་དག་དེ་ཡང་སོ་སོ་བདེ་སྐྱིད་དང་དེ་ཚོ་ཚང་མ་དེ་ཡང་ཕྱི་ལོགས་འབའ་ཞིག་ལ་བརྟེན་ནས་ཕྱི་ལོགས་རྐྱང་པ་ལ་བརྟེན་ནས་ཕྱི་ལོགས་གཅིག་པུ་ལ་བརྟེན་ནས་ཡོང་དགོས་ཀྱི་རེད་བསམ་པ་འགྲོ། འོ་དེ་འདྲའི་བསམ་བློ་འཁོར་འོང་དུས་ག་ན་དེ་ནས་བློ་དང་བསམ་བློ་དང་ཧ་ཅང་གི་ཀུ་སུ་དོག་པོ་ཆགས་འགྲོ། འོ་ད་དེ་འདྲ་རེད། ཡ། ད་གཉིས་པ་ནི་དོན་བསྡུ་བ་ལ་གསུམ། ད་དོན་བསྡུ་གཅིག་འདུག་བདག་གཞན་བརྗེ་བའི་ཚུལ་དང་། རྗེས་ནས་ལོག་པར་སྦྱོར་བ་དགག་པ་དང་། ཕྱིན་ཅི་མ་ལོག་པར་སྒྲུབ་པའོ། ད་དང་པོ་བདག་གཞན་བརྗེ་བའི་ཚུལ་དེ་རེད་ཤག་ད་བདག་གཞན་བརྗེ་ཚུལ། ད་ནི་དེ་ལྟའི་བདག་གནོད་ཞི་བ་དང་། གཞན་གྱི་སྡུག་བསྔལ་ཞི་བྱའི་ཕྱིར། བདག་ཉིད་གཞན་ལ་བཏང་བྱ་དང་། གཞན་རྣམས་བདག་བཞིན་གཟུང་བར་བྱ། ད་དེ་ཟེར་བ་འདུག་དེ། ད་དེ་ཁོ། རང་གཅེས་པར་འཛིན་པའི་གཅེས་འཛིན་དེ་དོར། གཞན། དེ་ནི་གཞན། དེ་ནི་ཡལ་བར་དོར་བའི་བློ་དེ་དང་རང་གཅེས་པར་འཛིན་པའི་གཅེས་འཛིན་གཉིས་པོ་དེ་བཀོལ་ས་བྱས་པའི་ཐོག་ནས་རང་གི་ཚབ་ལ་གཞན་བཞག་གཞན་གྱི་ཚབ་ལ་རང་བཞག་པའི་ཐོག་ནས། འོ་དེ་འདྲའི་གི་པའི་བསམ་བློ་དེ་བརྗེ་དགོས་པ་གང་ཞིག་ལ་ང་ཚོ་རང་གཅེས་འཛིན་གཙོ་བོ་བྱས་འོང་དུས་གང་དེ་ལ་དེ་ནི་མི་འདོད་པའི་སྡུག་བསྔལ་ཐམས་ཅད་འབྱུང་གི་ཡོད་རེད་བ། འོ། དེ་བས་ན། ད་མི་འདོད་པ་ཐམས་ཅད་སྡུག་བསྔལ་ཚང་མ་དེ་རང་གཅེས་འཛིན་ལ་བརྟེན་ནས་བྱུང་གི་ཡོད་པ་རྒྱུ་མཚན་དེ་བས་ན། དེ་ལྟའི་ཟེར་དུས་གང་ལ་བལྟས་སོ། རྒྱུ་མཚན་གོང་གི་གསུངས་པ་དེ་ཚོ་གི་རྒྱུ་མཚན་དེ་ལ་བརྟེན་ནས་བདག་གནོད་ཞི་བ་དང་སོ་སོ་ལ་ཡང་གནོད་པ་དང་སོ་སོ་གི་སྡུག་བསྔལ་དང་སོ་སོ་གི་དཀའ་ངལ་དེ་ཚོ་ཞི་བ་དེ་མེད་པ་ཆགས་དགོས་ཀྱི་ཡོད་པ་དང་། གཞན་གྱི་སྡུག་བསྔལ་ཞི་བའི་ཕྱིར་དུ་གཞན་གྱི་སྡུག་བསྔལ་ཡིན་ན་ད་སོ་སོ་གི་གང་ནས་གཞན་གྱི་སྡུག་བསྔལ་སེལ་ཐབས་བྱེད་ཐུབ་པ། འོ་དེ་འདྲ་གི་ནུས་པ་ཅིག་སླེབས་པ་ལ་ཡང་ད་ག་རེ་བྱེད་དགོས་ཀྱི་ཡོད་རེད། རང་ཉིད་གཞན་ལ་བཏང་བྱ་དང་། འོ། སོ་སོ་གཞན་ནང་བཞིན་བསམ་བློ་བཏང་དགོས་ཀྱི་ཡོད་རེད། གཞན་རྣམས་བདག་བཞིན་བསྲུང་བར་བྱ། གཞན་སེམས་ཅན་ཐམས་ཅད་ཟེར་ཡ་དེ་སོ་སོ་ནང་བཞིན་བྱས་ནས་སྲུང་ཐུབ་ཅེས་ཁོ་ཚོ་ལ་གཅེས་པར་བཟུང་ཁོ་ཚོ་སྲུང་ཐུབ་ཅེས་ཁོ་ཚོ་གི་དོན་ལ་བསམ་བློ་བཏང་པ་ཡིན་ན་ད་དེ་ལ་བརྟེན་ནས་རང་གི་བདེ་སྐྱིད་ཡ་ཚང་མ་དེ་བྱུང་གི་རེད་ལ་འདི་ནས་གཞན་ལ་ཡང་ན་ཕན་ཐོགས་བྱེད་ཐུབ་ཀྱི་ཡོད་རེད། འོ་ད་དེ་དཔེ་ཡག་པོ་འདུག་ཨ། གཞན་ཡལ་བར་དོར་ནས་རང་གཅེས་པར་འཛིན་པ་མི་འདོད་པ་ཐམས་ཅད་ཀྱི་འབྱུང་ཁུངས་ཡིན་པས། འབྱུང་ཁུངས་ཟེར་ན་བྱས་ཙང་མི་འདོད་པ་ཐམས་ཅད་སྡུག་བསྔལ་ཚང་མ་འབྱུང་ས་གི་རྒྱུ་ཡི་གཙོ་བོ་གཅིག་རེད། འབྱུང་ཁུངས། དཔེར་ན་ང་ཚོ་འོ་མ་འདྲ་བོ་ཡིན་པ་ན་འོ་མ་འབྱུང་ས་བ་ཕྱུགས་ནས་བྱུང་གི་ཡོད་རེད། རེད་བ། ང་ཚོ་ཨ་ནི་ཅིག་རྩི་ཤིང་ལོ་ཏོག་ལ་སོགས་པ་དེ་ཚོ་ཚང་མ་ད་ས་གཞི་ལ་བརྟེན་ནས་བྱུང་གི་རེད། ཕྲུ་གུ་འདྲ་བོ་ཡིན་ན་ཨ་མ་ལ་བརྟེན་ནས་བྱུང་གི་ཡོད་རེད་བ། འོ་དེ་ནང་བཞིན། མི་འདོད་པ་དང་སྡུག་བསྔལ་ཚང་མ་འབྱུང་ས་དེ་ག་རེ་རེད་ཟེར་ཏེ་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ལ་བརྟེན་ནས་བྱུང་གི་ཡོད་རེད། འོང་། ག་རེ་ཟེར་འབྱུང་ཁུངས་ཡིན་པས། དེ་བས་ན་བདག་གི་གནོད་པ་ཞི་བ་དང་གཞན་གྱི་སྡུག་བསྔལ་ཞི་བར་བྱ་བའི་ཕྱིར། བདག་ཉིད་གཅེས་པར་འཛིན་པ་དོར་ནས། བྱས་ཙང་བདག་གཅེས་པར་འཛིན་པའི་གཅེས་འཛིན་དེ་དོར་ནས་བདག་གིས་བདག་ཉིད་གཞན་ལ་བཏང་བྱ་དང་ཟེར་ཏེ་སོ་སོ་གཞན་ལ་སྤྲད་ཤོག་ལབ་གི་ཡོད་མ་རེད། སོ་སོ་གཞན་དག་བཟོ་ཤོག་ཟེར་གི་ཡོད་མ་རེད། དོན་དག་རང་གཅེས་པར་འཛིན་པའི་གཅེས་འཛིན་དེ་བཏང་དགོས་ཀྱི་རེད། དོར་དགོས་ཀྱི་རེད། ཤུགས་ཆུང་རུ་གཏོང་དགོས་ཀྱི་རེད། དོན་དག་དེ་རེད། བདག་གཅེས་པར་འཛིན་པ་དོར་ནས། སེམས་ཅན་ཐམས་ཅད་ཀྱི་ཆེད་དུ་གཞན་ལ་བཏང་བ་དང་། གཞན་རྣམས་བདག་བཞིན་གཅེས་པར་གཟུང་བར་བྱའོ། དེ་ནི་སེམས་ཅན་གཞན་དག་ཚང་མ་སོ་སོ་ནང་བཞིན་གྱི་གཅེས་སྐྱོང་བྱེད་དགོས་ཀྱི་རེད། དེ་འདྲ་ཅིག་བྱས་པ་ཡིན་ན་སོ་སོ་ལ་གང་འདོད་པའི་བདེ་བ་དེ་ཐོབ་ཀྱི་རེད། གང་མི་འདོད་པའི་སྡུག་བསྔལ་དེ་སེལ་ཐུབ་ཀྱི་རེད། ཡ། ད་ལྟ་འདི་དེ། བདག་ནི་གཞན་གྱི་དབང་གྱུར་གྱིས། ཡིད་ཁྱོད་ངེས་པར་ཤེས་གྱིས་ལ། ད་ང་རང་ཚོ་འདི་གི་ག་རེ་གསུང་གི་རེད་ཟེར་ཏེ། དེ་འདྲ་གི་གཞན་གཅེས་པར་བཟུང་དེ་ཉིད་རང་གཅེས་པར་མ་བཟུང་མཁན། རང་དང་གཞན་གཉིས་ཀྱི་ནང་ནས་གཞན་རྩ་བ་ཆེ་བ་བཟུང་མཁན་ཅིག་ཡིན་པ་ཡིན་ན། དེ་འདྲ་གི་བསམ་བློ་ཅིག་སྐྱེས་བསྡད་མཁན་ཅིག་ཡིན་པ་ཡིན་ན་ད་ག་རེ་ཡོད་རེད་ཟེར་དུས་གང་ལ། བདག་ནི་གཞན་གྱི་དབང་གྱུར་པས། ད་ང་རང་གཞན་གྱི་གཞན་དབང་རེད། ད་གཞན་སོ་སོ་ལ་དབང་ཆ་100%་ཐམ་པ་ཡོད་མ་རེད། ང་གཞན་ལ་ཕར་བསྔོ་ཚར་རེད། གཞན་ལ་ཕར་སྤྲད། དཔེར་ན་ང་ཚོ་གཡོག་པོ་འདྲ་བོ་ཅིག་ཡིན་པ་ཡིན་ན་ཁོ་སྦྱིན་བདག་གིས་ག་རེ་བྱེད་ཅིག་ཁོ་གི་དབང་ཆ་རེད་མ་གཏོགས་སོ་སོ་ལ་རང་དབང་མི་འདུག་འོ་དེ་ན་སོ་སོ་སེམས་ཅན་ལ་ཡ་ཅིག་ག་རེ་ཟེར། ཞབས་ཕྱི་སྒྲུབ་མཁན་དང་སེམས་ཅན་ལ་ཡ་བདེ་སྐྱིད་སྐྲུན་མཁན་ཅིག་དང་། སོ་སོ་སེམས་ཅན་ལ་ཡ་ཅིག་བདེ་བ་སྤང་ཐུབ་དང་སྡུག་བསྔལ་སེལ་ཐུབ་ཀྱི་འོ་དེ་འདྲ་ཅིག་གི་ཆེད་དུ་བསམ་བློ་བཏང་ཡོད་སོང་ཙང་། ད་སོ་སོ་དངོས་གནས་དྲང་གནས་གཞན་སེམས་ཅན་གྱི་སོ་སོའི་ལུས་ངག་ཡིད་གསུམ་ཚང་མ་སེམས་ཅན་ལ་དབང་བསྡད་ཡོད་རེད་མ་གཏོགས་སོ་སོ་ལ་དབང་གི་ཡོད་མ་རེད། དེའི་གནས་སྟངས་དེ་ཁྱེད་རང་གིས་ཤེས་དགོས་ཀྱི་རེད། དོན་དག་དེ་རེད། བདག་ནི་གཞན་གྱི་དབང་གྱུར་གྱིས། ཡིད་ཁྱོད་ངེས་པར་ཤེས་གྱིས་ལ། རང་གཅེས་པར་འཛིན་པའི་གཅེས་འཛིན་ཁྱེད་རང་གིས། དོན་དག་ག་རེ་ཟེར། ང་གཞན་སེམས་ཅན་གྱི་ཆེད་དུ་བཏང་ཚར་ཡིན། བློས་བཏང་ཚར་ཡིན། སེམས་ཅན་ལ་ག་རེ་འདྲ་བོ་ཅིག་བྱེད་དགོས་དགོས་པ་ཡིན་ན། ང་སེམས་ཅན་གྱི་དོན་ལ་ཕར་ང་རང་གི་ལུས་ངག་ཡིད་གསུམ་ཚང་མ་སེམས་ཅན་ལ་བཏང་ཚར་ཡིན། འོ་དེ་གི་གནས་སྟངས་དེ་ཁྱེད་རང་གིས་ཤེས་དགོས་དགོས། ངེས་པར་དུ་ཤེས་དགོས་དགོས་རེད། ཡིད་ཁྱོད་ངེས་པར་ཤེས་གྱིས་ལ། སེམས་ཅན་ཀུན་དོན་མ་གཏོགས་པར། ད་ནི་ཁྱོད་ཀྱིས་གཞན་མི་བསམ། ད་སེམས་ཅན་གྱི་དོན་མ་གཏོགས། གཞན་དག་ཁྱེད་རང་ལ་བསམ་བློ་བཏང་ཡ་ཡོད་མ་རེད་ལབ། སེམས་ཅན་ཀུན་དོན་མ་གཏོགས་པར། ད་ནི་ཁྱོད་ཀྱིས་གཞན་མི་བསམ། འོ་སེམས་ཅན་གྱི་དོན་དག་སྐྱིད་ན་སྡུག་ན་ག་རེ་ཡོང་པ་ཡིན་ན་ཡང་ཅིག་སེམས་ཅན་གྱི་དོན་ལ་བསམ་བློ་བཏང་བསྡད་ཡ་ཅིག་མ་གཏོགས་ཨ་ནི་ཅིག་གཞན་དག་ཡོད་མ་རེད། ད་ཁྱེད་རང་ག་རེ་རེད་ཟེར་དུས་སེམས་ཅན་གྱི་དོན་བྱེད་ཀྱི་རང་གཅེས་འཛིན་དང་གཞན་ཡལ་བར་དོར་བློ་གཉིས་པོ་དེ་གོ་ས་བརྗེ་ཚར། འོ་དེ་ནི་ཚར་མཁན་གྱི་གང་ཟག་ཅིག་ཡིན་པ་ཡིན་ན་ད་དེ་བསམ་རྒྱུ་གཞན་དག་མ་གཏོགས་ཡོད་མ་རེད། རང་ཉིད་ད་ནི་གཞན་གྱི་དབང་དུ་གྱུར་པ་ཡིན་ནོ་ཞེས་ཡིད་ཁྱོད་ངེས་པར་ཤེས་པར་གྱིས་ལ། ད་སོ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 ་ལ་ཚུར་འོ་དེ་ནི་ཁྱེད་རང་དེ་ནི་གཞན་ལ་ཕར་བསྔོ་ཚར་རེད། འོ་ཁྱེད་རང་ལས་ཀ་ག་རེ་བྱས་པ་ཡིན་ན་གཞན་སེམས་ཅན་ལ་ཕན་ཐོགས་དེ་འདྲ་གི་བྱེད་དགོས་ཀྱི་ཡོད་རེད། བསམ་བློ་བཏང་པ་ཡིན་ན་སེམས་ཅན་གྱི་དོན་ལ་བསམ་བློ་བཏང་དགོས་ཀྱི་ཡོད་རེད། དེ་ལས་གཞན་པ་ཁྱེད་རང་ལ་བསམ་བློ་མང་པོ་སྐད་ཁུ་ཅིག་བཏང་ཡ་ཡོད་མ་རེད་ཟེར་འགྲོ། འོ་དེ་སོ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 ་ལ་དེ་འདྲ་གདམས་ཀྱི་ཡོད་རེད། བསླབ་བྱ་འོ་དེ། དེང་ཕྱིན་ཆད་སེམས་ཅན་གྱི་དོན་ཀུན་སྒྲུབ་པ་མ་གཏོགས་པར། ད་ནི་ཁྱོད་ཀྱིས་རང་དོན་འབའ་ཞིག་དོན་དུ་གཉེར་བ་སོགས་གཞན་མི་བསམ་མོ། འོ་དེ་ད་ནས་བཟུང་སྟེ་ཁྱེད་རང་རང་ཉིད་གཅིག་པུའི་དོན་དག་རང་ཉིད་འབའ་ཞིག་གི་དོན་དག་ལ་བསམ་བློ་ཁྱོན་ནས་བཏང་ཡ་ཡོད་མ་རེད། རང་དང་གཞན་གཉིས་ཀྱི་ནང་ནས་གཙོ་བོ་གཞན་གྱི་དོན་དག་ལ་བསམ་བློ་བཏང་། རང་དང་གཞན་གཉིས་ཀྱི་ནང་གཙོ་བོ་གཞན་ལ་ཕན་ཐོགས། འོ་དེ་དེ་འདྲ་ཅིག་སྒྲུབ་དགོས་ཀྱི་ཡོད་རེད་ཟེར། འོ་དེ་དེ་གསུངས་འདུག་ད་གཉིས་པ་ནི། བརྗེས་ནས་ལོག་པར་སྦྱོར་བ་དགག་པ། ད་བདག་གཞན་བརྗེས་ཚར་དུས་སྒང་ལ་ཡང་ད་གཞན་དག་ལ་གནོད་འཚེ་ལ་སོགས་པ་དེ་འདྲ་བྱེད་པ་ནི་ལོག་པར་སྒྲུབ་པ་རེད་བ། འོ་དེ་ཚོ་དགག་དགོས་ཀྱི་རེད། ཐ་ན་གཞན་ལ་ཚིག་ངན་པ་སྨྲ་བ་དང་གཞན་ལ་མིག་ལོག་སྡུག་ཅག་ལྟ་བ་ལ་སོགས་པ་དེ་འདྲའི་ ཡན་ཆོད་ནས་སྤང་དགོས་ཀྱི་ཡོད་རེད། ལོག་པར་བརྗེད་ནས་ཟེར་ཏེ་བདག་གཞན་རང་གཅེས་པར་འཛིན་པའི་གཅེས་འཛིན་དང་གཞན་ཡལ་བར་དོར་བའི་བློ་གཉིས་པོ་དེ་སོ་བསམ་བློ་བཏང་ཕྱོགས་དང་འགྱུར་བ་བཏང་འོང་དུས་སྒང་ལ་ད་ག་རེ་བྱེད་དགོས་རེད། སོ་སོ་ལ་སེམས་ཅན་གཞན་དག་ལ་རྣམ་འགྱུར་བསྟན་སྟངས་སྐད་ཆ་བཤད་སྟངས་ག་རེ་བྱེད་པ་ཡིན་ན་ཕ་རོལ་དེ་སེམས་ལ་གནོད་པ་མ་འགྲོ་བ་ཅིག་དང་ཕར་ཕྱོགས་དེ་ལ་ཡང་དོན་དག་ཅིག་ག་རེ་ཟ་སྡུག་བསྔལ་མ་སྤྲད་མཁན་འོ་དེ་འདྲ་ཅིག་གི་ཐོག་ནས་སོ་སོ་ལུས་ངག་གི་བྱ་སྤྱོད་ག་འདྲ་ཅིག་ཡིན་པ་ཡིན་ན་ཡང་གཞན་ལ་གནོད་འཚེ་འགྲོ་ཡག་གི་དེ་འདྲའི་བྱེད་ཀྱི་ཡོད་མ་དེ་ཚོ་དགག་དགོས་དགོས་རེད་ཟེར་བ་སྟེ། བརྗེད་ནས་ལོག་པར་སྦྱོར་བ་དགག་པ། སོ་སོ་ལུས་ངག་གི་སྦྱོར་བ་ལ་སོགས་པ་ལོག་པར་སྤྱོད་པ་གནོད་འཚེ་ལ་སོགས་པ་དེ་ཚོ་དགག་དགོས་དགོས་རེད། དེ་གསུངས་པ་རེད། ད་དེ་ག་རེ་གསུང་གི་འདུག་ཟེར་དེ་འདི། གཞན་དབང་མིག་ལ་སོགས་པ་ཡི། བྱས་ཙང་ངའི་མིག་ཡང་གཞན་གྱི་རེད། ཁོ་བེད་སྤྱོད་བཏང་ན་ཡང་གཞན་གྱི་ཆེད་དུ་བཏང་ཡ་རེད། ངའི་ལག་པ་དང་ད་ངའི་ལུས་ངག་ཡིད་གསུམ་ཚང་མ་གཞན་ལ་ཕར་བསྔོ་ས་དེ་སྒང་ལ་ཡ་ད་ག་རེ་ཡིན་པ་ཡིན་ན་ཁོ་རང་གི་ཆེད་དུ་བེད་སྤྱོད་བཏང་དགོས་ཡོད་རེད། ཁོ་རང་ཆེད་དུ་བེད་སྤྱོད་བཏང་ཡ་དེ་གི་ཁོ་ལ་གནོད་པ་བྱས་ན་འགྲིག་གི་ཡོད་མ་རེད་བ། འོ་དེ། གཞན་དབང་མིག་ལ་སོགས་པ་ཡི། རང་དོན་སྒྲུབ་པར་རིགས་མ་ཡིན། འོ་གཞན་ལ་དབང་བའི་ངའི་མིག་དང་ད་ལུས་ངག་ཡིད་གསུམ་ཚང་མ་དེ་གི་སོ་སོ་གི་རང་དོན་འབའ་ཞིག་སྒྲུབ་པ་དེ་ཁྱོན་ནས་རིགས་ཀྱི་མ་རེད། འགྲིག་གི་མ་རེད། རང་དོན་སྒྲུབ་པར་རིགས་མ་ཡིན། རང་དོན་འབའ་ཞིག་སྒྲུབ་པ་དེ་ནམ་ཡང་རིགས་ཀྱི་མ་རེད། ད་ཡང་ད་འདི་ཚོའི་ནང་ལོགས་ལ་རང་དོན་སྒྲུབ་པར་མི་རིགས་ཏེ། སོ་སོ་གི་དོན་དག་ཁྱོན་ནས་སྒྲུབ་ཡ་ཡོད་མ་རེད་པས། འོ་དེ་འདྲའི་དོགས་པ་ཟ་དགོས་ཀྱི་མ་རེད། རང་དོན་སྒྲུབ་དགོས་ཀྱི་ཡོད་རེད། རང་དོན་སྒྲུབ་སྟངས་དེ་ག་རེ་རེད། སོ་སོ་ད་གིན་ནང་བཞིན་བྱས་ན་གཞན་ལ་གཙོ་བོ་བྱས། གཞན་ལ་ཕན་ཐོགས་བྱས། གཞན་གྱི་དོན་དག་སྒྲུབ་པ་ད་ག་རང་རང་དོན་ཆགས་འགྲོ་གི་ཡོད་རེད། འོ་དེ་ཡིན་དུས་སྒང་ལ། བླ་མ་ཡིད་བཞིན་ནོར་བུ་ཁོང་རང་གིས་ག་དུས་ན་གསུང་གི་འདུག་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་རང་དོན་སྒྲུབ་མཁས་ཤོས། རང་གཅེས་འཛིན་དཔེ་ཡག་ཤོས་དང་རང་དོན་སྒྲུབ་མཁས་ཤོས་དེ་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་རེད། སོ་སོ་གི་དོན་དག་ལ་གཙོ་བོ་བསམ་བློ་གཏང་གི་ཡོད་མ་རེད། གཞན་ལ་གཞན་གྱི་ཆེད་དུ་གཙོ་བོ་བསམ་བློ་གཏང་གི་ཡོད་རེད། ཁེ་བཟང་དང་བདེ་སྐྱིད་ཚང་མ་དེ་སོ་སོ་ལ་རག་འགྲོ་གི་ཡོད་རེད། འོ་དེ་གསུང་ཡ་དེ་ད་འདི་ཚོ་གཅིག་པ་རེད་བ། མ་གཏོགས་རང་དོན་ཁྱོན་ནས་སྒྲུབ་དགོས་ཀྱི་མེད་པ་དེ་འདྲའི་བསམ་བློ་བཏང་ཡོད་མ་རེད། འདི་གི་རང་དོན་སྒྲུབ་པར་མི་རིགས་དེ་གང་ལ་ཡ་འགྲེལ་བ་ཁོ་རང་ནང་ལོགས་ཁྱོད་ཀྱིས་རང་དོན་འབའ་ཞིག་གསུངས་འདུག་རང་དོན་གཅིག་པུ་སྒྲུབ་ན་འགྲིག་གི་མ་རེད། འོ་དེ་འདི་ཡང་རང་དོན་སྒྲུབ་པར་རིགས་པ་ཡིན་ཟེར་ཏེ་རང་དོན་འབའ་ཞིག་སྒྲུབ་ན་འགྲིག་གི་མ་རེད། ཁྱེད་རང་གི་མིག་དང་རྣ་བ་ལ་སོགས་པ་དེ་ཚོ་ཚང་མ་རང་དོན་འབའ་ཞིག་མ་གཏོགས་གཞན་ལ་ཁྱོན་ནས་འདི་མ་བསམ་བློ་མ་བཏང་ན་ཁྱོན་ནས་འགྲིག་གི་མ་རེད་ཟེར་ཏེ། དེའི་དོན་མིག་ལ་སོགས་པ་ཡིས། དེ་ལ་ལོག་པར་བྱ་མི་རིགས། དེའི་དོན་ཟེར་ནས་གཞན་སེམས་ཅན་དེ་སྒྲ་དེ་སུ་ལ་འཇུག་གི་རེད། རང་ལས་གཞན་པའི་སེམས་ཅན་ཐམས་ཅད་ལ་འཇུག་གི་རེད། དེའི་གི་དོན་ལ་ཡང་སོ་སོའི་མིག་དང་ད་དེ་ནས་ཅིག་དེ་ནས་སྒྲ་ད་སོ་སོ་ངག་གི་སྒོ་ནས་མིག་གི་ལྟ་སྟངས་ཀྱི་ཐོག་ནས་དེ་ནས་ད་ཅིག་ག་རེ་གི་ལག་པ་དང་ད་གང་ཅིའི་ཆ་ནས་དེ་ཚོ་ཚང་མ་གི་ཕར་ཕྱོགས་དེ་ལ་དཔེར་ན་མིག་ལོག་སུ་བཅོལ་ལ་ཡིན་ན་གཞན་ལ་ལྟ་ཡ་ཡོད་མ་རེད་ལབ་པ་དེ། དེ་ལ་ལོག་པར་བྱ་མི་རིགས། འོ་སེམས་ཅན་ལ་ཅིག་མིག་ལོག་ལྟ་ཡ་ལ་སོགས་པ། སེམས་ཅན་ལ་རྣམ་འགྱུར་སྡུག་ཅག་སྟོན་པ་ལ་སོགས་པ། སེམས་ཅན་ལ་ངག་གི་སྒོ་ནས་ཨ་ནི་དཔེ་ཚིག་རྩུབ་འདྲ་མི་འདྲ་བཤད་པ་ལ་སོགས་པ། ལག་པ་གི་སྒོ་ནས་དེ་ཁོ་ཚོ་ལ་ཤི་ག་ལ་སོགས་པ་དེ་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད། དེ་བྱས་ན་འགྲིག་གི་ཡོད་མ་རེད། ག་རེ་བྱས་རེད་ཟེར་དུས་ཀ་ངའི་གི་ལུས་ངག་ཡིད་གསུམ་ཚང་མ་དེ་གཞན་སེམས་ཅན་ལ་ཕན་ཐོགས་སྒྲུབ་པའི་ཆ་རྐྱེན་ཅིག་ཆགས་བསྡད་ཡོད་རེད། ཁོ་ལ་ཕན་ཐོགས་ཅིག་སྒྲུབ་པའི་ཆ་རྐྱེན་དེ་གི་ཁོ་ལ་གནོད་པ་དེ་ནམ་ཡང་བྱས་ན་འགྲིག་གི་ཡོད་མ་རེད་བ། འོ་དེ་འདྲ་ཅིག་རེད། དཔེར་ན་ང་ཚོ་ན་ཚ་སེལ་བའི་སྨན་དེ་ན་ཚ་ལ་གནོད་པ་ཆགས་སོང་པ་ཡིན་ན་སྨན་དེ་ཟ་དང་མ་ཟ་ཡིན་བྱས་ན་མ་ཟ་ན་དགའ་གི་རེད་བ། ཁོ་ན་ཚ་ལ་ཕན་པའི་སྨན་ཟེར་དུས་སྒང་ལ་སྨན་དེ་ཟ་བ་ལ་བརྟེན་ནས་ན་ཚ་དེ་ཏོག་ཙམ་ཤུགས་ཆུང་རུ་འགྲོ་ཡ་དང་ན་ཚ་དེ་སངས་དྲག་འགྲོ་ཡ་ལ་ཕན་དགོས་ཀྱི་ཡོད་རེད་མ་གཏོགས་སྨན་དེ་ཇི་ཙམ་ཟ་བ་དེ་ཚོ་གི་ན་ཚ་ཤུགས་ཆེ་རུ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 ་འགྲོ་བ་ཡིན་ན་ད་ལ་དཔེ་དེ་ག་མགོ་ལོག་དཔེ་ཆེན་པོ་རེད་བ། དཔེ་དེ་ནང་བཞིན་གྱི་རང་རང་སོ་སོ་ལ་ཡང་བདེ་སྐྱིད་ཡོང་ཡག་གི་ཆ་རྐྱེན་ཅིག་ཡིན་པ་གང་ཞིག་དེ་ལ་བརྟེན་ནས་སོ་སོ་ལ་ཡང་སྡུག་བསྔལ་དང་དཀའ་ངལ་ཆེ་རུ་མང་རུ་འགྲོ་བ་ཡིན་ན་ད་མགོ་ལོག་རེད་བ། རྙོག་དྲ་རེད་བ། འོ་དེ་རེད་ད། འོ་དེ་ཡིན་དུས་སྒང་ལ་དེ་རིང་སང་ཉིན་ཡང་མང་པོ་གིས་དེ་གསུང་གི་འདུག་ཡང་མཁས་པ་དེ་དེ་འདྲ་མང་པོ་ག་རེ་གསུང་གི་འདུག་ཟེར་དུས་སྒང་། ད་དེ་རིང་སང་ཉིན་འཛམ་བུ་གླིང་གི་མི་ཚང་མ་དེ་དཔལ་འབྱོར་དང་སྒོར་མོ་གི་བྲན་གཡོག་ཆགས་ཚར་རེད། དངོས་གནས་བྱས་ན་དཔལ་འབྱོར་དང་སྒོར་མོ་དེ་ངའི་བདེ་སྐྱིད་ཀྱི་ཆེད་དུ་ང་ལ་ཕན་པའི་ཆེད་དུ་དེ་རེད། ཚུར་དཔལ་འབྱོར་དང་དེ་ཚོ་ཚང་མ་དེ་སོ་སོ་གི་ཚུར་བཀོལ་སྤྱོད་ཀྱི་ཆ་རྐྱེན་ལ་ཚུར་ཁུར་ཤེས་པ་ཅིག་དགོས་ཀྱི་རེད། སོ་སོ་དེའི་གི་དབང་སྒྱུར་གྱི་འོག་ལ་ཕར་ཚུད་སོང་པ་ཡིན་ན། ད་དཀའ་ངལ་རེད། འོན་ཏེ་ཡིན་དུས་སྒང་ལ་མི་མང་པོ་དེ་རིང་སང་ཉིན་དཔལ་འབྱོར་དང་སྒོར་མོ་བྲན་གཡོག་ཏུ་ཚུད་ཚར་རེད། ད་དཔལ་འབྱོར་གྱི་འགྲན་བསྡུར་གྱི་ནང་ལ་ལྷུང་སོང་དུས་སྒང་ལ་ད་ག་རང་རེད། དཔལ་འབྱོར་གྱི་གཡོག་པོ་ཆགས་འགྲོ་བ་རེད་དེ། འོ་ད་ག་རང་རེད། བྱས་ཙང་ད་དེ་འདྲ་ཅིག་གི་ཐོག་ནས་སོ་སོ་ལ་བདེ་སྐྱིད་འཚོལ་ཐབས་བྱས་པ་ཡིན་ན་དེའི་ནང་ཡང་བདེ་བ་ཡོང་ཡོད་མ་རེད། དཔེར་ན། རྒྱ་གུང་ཁྲན་ཟེར་ཡ་དེ་ཁོ་ལས་རྒྱུ་འབྲས་ཟེར་ཡ་དེ་ཁྱོན་ནས་ཁས་མི་ལེན་མཁན་རེད་བ། གུང་ཁྲན་ཏང་ཟེར་ཏང་མི་ཏང་ཟེར་དུས་སྒང་ལ་ཡ་ཁོ་ལ་ཡ་དེ་ནི་ཁས་ལེན་མང་པོ་ཡོང་གི་ཡོད་ས་རེད་བ། ཁས་ལེན་ནང་ལོགས་ལ་གཅིག་ཆོས་ལ་ཡ་དེ་ནི་དཔེ་ཡིད་ཆེས་མ་བྱས་པ་དང་དེ་འདྲའི་བ་འདྲ་མི་འདྲ་འོ་དེ་དེ་འདྲ་ལ་ཡ་དེ་ནི་ཁོ་ཅིག་བྱེད་མི་ཆོག་པ་དེ་འདྲ་ཅིག་ཁོ་ཚོ་དེ་ཡོད་རེད་བ། ཡིན་ན་ཁོ་ཚོ་གི་བཟོས་བཞག་པའི་གློག་བརྙན་ད་ནི་དེ་ལུས་གི་ལུས་གི་དེ་འདྲ་འདུག་ཡ། དེ་ཚོའི་ནང་ལོགས་ལ་དེ་ནི་ཁོ་ལྟད་མོ་དེ་ཚོའི་ནང་ལོགས་ལ་ལས་རྒྱུ་འབྲས་ཀྱི་སྐད་ཆ་རྐྱང་རྐྱང་བཤད་ཡོང་གི་འདུག་ཁོ་དཔལ་འབྱོར་ལ་འདོད་རྔམ་ཆེན་པོ་བྱས། ཕར་ཕྱོགས་ཀྱི་དཔལ་འབྱོར་རྐྱང་པ་ལ་བརྟེན་ནས་ཕར་ཕྱོགས་བུ་མོ་དེ་མཉམ་དུ་བསྡད་ཐབས་བྱས་པ། ཡང་ན་བུ་དཔལ་འབྱོར་ཆེན་པོ་བྱས་པ་དང་བུ་མོ་དེ་དེའི་མཉམ་དུ་དཔལ་འབྱོར་ལ་བརྟེན་ནས་མཉམ་དུ་བསྡད་ཐབས་བྱས། དེ་ནས་དེ་ནས་ཡོང་དུས་སྒང་ལ་ད་ཁོ་གཉིས་ལ་རྙོག་དྲ་མ་གཏོགས་ཡོང་གི་མི་འདུག་ད་དེ་མ་ཡིན་པའི་དངོས་གནས་དྲང་གནས་ཕན་ཚུན་གཅིག་གིས་གཅིག་ལ་བརྩེ་སེམས་རང་མ་གཏོགས་ང་ལ་དཔལ་འབྱོར་དང་དེ་འདྲ་མེད་ན་ཡང་འགྲིག་གི་ཡོད། ཧ་ཅང་གི་དཔལ་འབྱོར་ཆེན་པོ་དང་དེ་འདྲ་མེད་ན་འགྲིག་གི་ཡོད་ཟེར། ཨ་ནི་ཁྱེད་རང་གི་དཔེ་བརྩེ་བ་དེ་ང་ལ་རག་སོང་ན་འགྲིག་གི་ཡོད་ཟེར་མཁན་གྱི་དེ་འདྲ་གི་དཔེ་ལྷག་བསམ་རྣམ་དག་གི་ཕན་ཚུན་གཅིག་བརྩེ་བ་དེ་བྱེད་མཁན་དེ་མཐའ་མ་ལ་དཔལ་འབྱོར་རྐྱང་པའི་ཐོག་ནས་དེ་འདྲ་བྱས་པ་དེ་ལ་ཡ་དཔེ་ཁྱོན་ནས་དཀའ་ངལ་དང་རྙོག་དྲ་ཚང་མ་དེ་བྱུང་ཡ་དང་ཨ་ནི་གཅིག་དེ་འདྲ་གི་དཔེ་དངོས་གནས་དྲང་གནས་སོ་སོ་འདོད་རྔམ་ཆུང་ཆུང་གི་ཐོག་ནས་དཔེ། ཁོ་གཉེན་སྒྲིག་བྱས་དེ་ཉིད་དེ་འདྲ་གི་དེ་ཚོ་ལ་དེ་ནི་ཡག་པོ་དང་དཔེ། མཐའ་མ་གི་རྒྱལ་ཁ་འགྲོ་དེ་ཚང་མ་དེ་ཁོ་ལ་ཐོབ་ཡ་དེ། དེ་གློག་བརྙན་དེ་ཚོ་ནང་ལ་དེ་འདྲ་འཁྲབ་ཡོང་གི་འདུག་བ་དེ། དེ་འཁྲབ་ཟེར་ན་ད་དོན་དག་དེ་དངོས་ཡོད་གནས་སྟངས་ང་ཚོ་གི་མི་ཚེ་གི་བརྒྱུད་རིམ་གི་དེ་ནི་འགྲོ་སྟངས་ཅིག་ཏུ་དངོས་སུ་དེ་ནང་ལ་ཁོ་ཚོ་གི་དེ་སྡུག་གུར་གི་རྣམ་པ་ཅིག་ནི་འཁྲབ་ཡོང་གི་རེད་བ་ད། དེ་ང་རང་ཚོ་གི་མི་ཚེ་གི་སྐྱེལ་སྟངས་ཀྱི་ནང་ལོགས་ལ་ཡང་དེ་འདྲ་གི་གྲུབ་ཆ་ཅིག་ཡོད་པ་དེ་ག་རང་དེ་ཁོ་ཚོ་གི་དེ་ལྟད་མོ་བཟོ་ཡོང་གི་རེད། བྱས་ཙང་དེ་ཡིན་དུས་སྒང་ལ་ཡང་ཅིག་དཔལ་འབྱོར་དང་ཚོང་པ་ཆེན་པོ་དང་དེ་འདྲ་གི་དཔལ་འབྱོར་རྐྱང་པ་ལ་བསམ་ནས་དེ་འདྲ་ཅིག་མཐའ་མ་སོ་སོ་གི་སྲོག་མགོ་མ་ཐོན་པ། དཔལ་འབྱོར་གྱི་ཆེད་དུ་སོ་སོ་གི་ཚེ་སྲོག་ཤོར་འགྲོ་ཡ་མང་པོ་ཡོང་གི་རེད། དཔལ་འབྱོར་གྱི་ཆེད་དུ་སོ་སོ་གི་བུ་ཕྲུག་དཔལ་འབྱོར་གྱི་ཆེད་དུ་སོ་སོ་གི་སྐྱེ་དམན་ཤོར་འགྲོ་ཡ། ད་དེ་འདྲ་མང་པོ་ཡོང་གི་འདུག་བྱས་ཙང་། ད་དེ་འདྲ་འདྲ་བོ་བྱས་དུས་སྒང་ལ་ད། ཁོ་སྐྱོན་ཡོད་མ་རེད་བ་ད། ཡ་ད་དེ་འདྲ་ཅིག་རེད། རང་ཉིད་སེམས་ཅན་གྱི་བྲན་དུ་བསྔོ་ན། བྱས་ཙང་སོ་སོ་སེམས་ཅན་གྱི་བྲན་གཡོག་བྲན། ཨོ་གཡོག་པོ་ནང་བཞིན་ད་དོན་དག་སེམས་ཅན་ལ་ཞབས་ཏོག་སྒྲུབ་མཁན། ཞབས་ཕྱི་ཞུ་མཁན། སེམས་ཅན་ལ་བཀུར་སྟི་སྒྲུབ་མཁན་དེ་འདྲ་ཅིག་ལ་ཕར་བསྔོ་ཚར་རེད། བསྔོ་ཟེར་དུས་སྒང་ལ་དེ་འདྲ་ཅིག་ལ་ཕར་སོ་སོ་ད་བསྔོ་བ་དེ་སྤྲད་པ། དངོས་གནས་བྱས་ན་སྤྲད་པའི་དོན་དག་དང་བསྔོ་བ་ཟེར་དུས་སྒང་ལ་དེ་དང་དེ་ལ་ཕར་སྦྱིན་པ་སྦྱིན་པའམ་སྤྲད་པའི་དོན་དག་འུ་ཅིག་རེད། སོ་སོ་གཞན་ལ་སྤྲད་པ་རེད་ཟེར་དུས་སྒང་ལ་ཡང་ད་གཞན་དག་གིས་ག་རེ་བྱེད་ཀྱི་འོ་དེ་ན་གཞན་དག་ལ་ཕན་གང་ཐོགས་ཐོགས་བྱེད་དགོས་དགོས་རེད་བ། འོ་དེ་བསྔོ་ན་གང་ལ་བསྔོ་བ་དེ་ལ་དབང་ཟེར། སོ་སོ་སེམས་ཅན་ལ་བསྔོ་སོང་ན་སོ་སོ་སེམས་ཅན་ལ་དབང་འགྲོ་རེད་མ་གཏོགས། སོ་སོ་ལ་དབང་གི་ཡོད་མ་རེད། ད་དོན་དག་དེ་འདྲ་ཞིག་རེད། བསྔོ་ན་གང་གི་བྲན་ཡིན་པ་དེ་ལ། ད་སོ་སོ་ག་རེ་སུའི་གཡོག་པོ་ཡིན་པ་དེ་ལ་རང་གི་མིག་ལ་སོགས་པས་ལོག་པར་སྒྲུབ་པར་མི་རིགས་ཏེ། བྱས་ཙང་སོ་སོ་བྲན་གཡོག་འགྲོ་ས་གི་ཕར་ཕྱོགས་དེ་སྦྱིན་བདག་དཔེར་ན་གཡོག་པོ་ཡིན་པ་ཡིན་ན་སྦྱིན་བདག་ལ་མིག་ལོག་ལྟ་བསྡད་པ་ཡིན་ན་འགྲིག་གི་ཡོད་མ་རེད་བ། ད་ག་ནང་བཞིན་གྱི་སྦྱིན་བདག་ལ་ཡ་དེ་ནི་དཔེ་ཅིག་ཡ་ལན་འགྲོ་བོ་ལོག་འདྲ་མི་འདྲ་བྱས་བསྡད་ན་འགྲིག་གི་རེད། སྦྱིན་བདག་ས་ནས་རྐུན་མ་བརྒྱབ་བསྡད་ན་འགྲིག་གི་ཡོད་མ་རེད། ད་ཁོ་ག་རེ་རེད་ན་སྦྱིན་བདག་གི་ག་རེ་མངགས་པ་དེ་ལས་ཀ་ཏག་ཏག་བྱེད་དགོས་ཀྱི་ཡོད་རེད། ལས་ཀ་དེ་བླ་མ་དཀོན་མཆོག་བྱེད་དགོས་ཀྱི་ཡོད་རེད། ཁོ་ག་རེ་ཡིན་ན་དེ་བྱེད་དགོས་ཀྱི་རེད། འོ་དེ་ནང་བཞིན་གྱི་སོ་སོ་སེམས་ཅན་ལ་བསྔོ་ཚར་དུས་སྒང་ལ་སེམས་ཅན་ལ་ཡ་དེ་ནི་ཕན་གང་ཐོགས་ཐོགས་བྱེད་དགོས་ཀྱི་ཡོད་རེད། འོ་དེ་ནི་ལོག་པར་སྒྲུབ་མི་རིགས་པས། སེམས་ཅན་གཞན་དབང་བའི་མིག་ལ་སོགས་པ། ད་དེ་སོ་སོ་གི་མིག་ད་དེ་ཚོ་ཚང་མ་ཡང་སེམས་ཅན་གཞན་ལ་ཡང་དབང་གི་རེད་མ་གཏོགས་སོ་སོ་ལ་དབང་གི་མ་རེད། མིག་ལ་སོགས་པ་ཡིས་སེམས་ཅན་ལ་སྡང་མིག་སྡང་མིག་ཟེར་ན་མིག་ལོག་ལྟ་བ་ལ་སོགས་པ། ལ་སོགས་པ་དང་རང་དོན་འབའ་ཞིག་སྒྲུབ་པར་ཏེ། དེ་ནང་ལ་རང་དོན་འབའ་ཞིག་སྒྲུབ་པར་རིགས་པ་མ་ཡིན་ལ། དེའི་དོན་སྒྲུབ་དགོས་ཤིང་སེམས་ཅན་གྱི་དོན་སྒྲུབ་དགོས་ཤིང་ཟེར་བ་རེད། དེའི་དོན་ཟེར་ན་དེའི་དོན་སྒྲུབ་དགོས་ཤིང་། དེ་དབང་བའི་མིག་ལ་སོགས་པ། སེམས་ཅན་ལ་དབང་བའི་མིག་ལ་སོགས་པ་ཡིས་སེམས་ཅན་དེ་ལ་ལོག་པར་སྒྲུབ་པར་བ། སེམས་ཅན་ལ་ཅིག་གནོད་པ་འགྲོ་ཡ་དང་དེ་འདྲ་གི་བྱ་བ་བྱེད་རིགས་ཀྱི་མ་རེད། མི་རིགས་པས་སེམས་ཅན་ལ་སྒོ་གསུམ་གྱིས་ལོག་པར་སྒྲུབ་པ། སྒོ་གསུམ་ཟེར་ན་ལུས་ངག་ཡིད་གསུམ། སོ་སོ་གི་ལུས་ངག་ཡིད་གསུམ་ག་འདྲ་ཞིག་གི་ཡིན་པ་ཡིན་ན་སེམས་ཅན་ལ་ཡ་ཨ་ནི། འོ་ལོག་པར་སྒྲུབ་ན་འགྲིག་གི་མ། ལོག་པར་སྒྲུབ་ཟེར་ན་སེམས་ཅན་ལ་གནོད་པ་སྐྱེལ་ཡ་དང་སེམས་ཅན་ལ་ཅིག་མ་རུང་བ་བྱེད་པ་དང་འོ་གནོད་འཚེ་བྱེད་པ་ལ་སོགས་པ་འགྲིག་གི་མ་རེད། ལོག་པར་སྒྲུབ་པ་མཐོང་ན་ཡང་ ཉེས་དམིགས་བསམ་ནས་གལ་སྲིད་ཉེས་དམིགས་སོ་སོ་དེ་འདྲའི་འདྲ་བོ་དེ་པར་པར་བྱས་ཤོར་བ་ཡིན་ན་ཡང་དེ་དཔེ་ཨ་ཁ་ངས་དེ་འདྲ་བྱས་སོང་ད་མ་འགྲིག་བསམ་ནས་སོ་སོ་གི་ངེས་པར་དུ་དེ་གི་ཉེས་དམིགས་བསམ་ནས་སོ་སོ་གི་དེ་ནི་འགྱོད་སེམས་བྱས་དེ་འདྲ་བྱེད་དགོས་རེད། ཉེས་དམིགས་བསམ་ནས་ཡང་དང་ཡང་དུ་སྡོམ་སེམས་བྱའོ། འོ་ཡང་ནས་ཡང་དུ་འོ་ད་ད་ནས་བཟུང་སྟེ་ངས་དེ་འདྲའི་རྩ་བ་ཉིད་ནས་བྱེད་གི་མེད། ད་རེས་ངས་དངོས་གནས་དྲང་གནས་གཞན་དག་ལ་ཚིག་འདི་སྐྱག་ཏོག་ཙམ་ལབ་ཤོར་སོང་། ད་དེ་ད་དཔེ་ཁྱོན་ནས་འགྲིག་མ་སོང་། རྗེས་མ་ནས་ངས་ཁྱོན་ནས་དེ་འདྲའི་ལབ་གི་མེད། ཡང་ཅིག་གཞན་དག་ལ་རྣམ་འགྱུར་འདྲ་བོ་འདི་སྐྱག་ཏོག་ཤོར། ཨ་ཁ་ད་དེ་རིང་འགྲིག་མ་སོང་བྱུང་མ་སོང་། ད་རྗེས་མ་ནས་ངས་དེ་འདྲའི་རྩ་བ་ཉིད་ནས་བྱེད་གི་མེད། སོ་སོ་གི་ངེས་པར་དུ་སྡོམ་སེམས་ཡག་པོ་བྱེད་དགོས་རེད། དེ་དཔེ་གལ་ཆེན་པོ་རེད། དངོས་གནས་སོ་སོ་གི་ཅིག་ཏོག་ཙམ་ཅིག་རོགས་པ་མཉམ་དུ་ད་ང་ཚོ་མི་གི་མཉམ་དུ་ག་དུས་ན་འགྲོ་དགོས་རེད་བ། ཡ་མིའི་སྤྱི་ཚོགས་ལས་ཁུངས་འགྲོ་ན་རེད། ད་ལས་ཀ་འགྲོ་ན་རེད། ག་བ་འགྲོ་ན་ང་ཚོ་མི་དང་མཉམ་དུ་མི་ངོ་ཤེས་པ་མ་ཤེས་པ་མང་པོ་མཉམ་དུ་འགྲོ་དགོས་རེད། འགྲོ་བའི་སྐབས་ལ་ཡིན་ན་ཡང་ཅིག་ཡང་དང་པར་རིག་པར་རིག་ཕན་ཚུན་ང་ཚོ་ཅིག་དཔེ་རང་གཅེས་འཛིན་དང་ཉོན་མོངས་དཔེ་ཤུགས་ཆེན་པོ་ཡོད་སོང་ཙང་ཏོག་ཙམ་གི་ཕ་ཡིན་ན་ཡང་ཅིག་ཕོག་ཐུག་འདྲ་བོ་དེ་འདྲའི་བཏང་ཤོར་གི་རེད། སོ་སོ་ལ་ཡང་ཕར་ཤོར་དེ་ཅིག་དེ་འདྲའི་ཅིག་དེ་སོ་སོ་ལ་ཁོང་ཁྲོ་ཟ་ད་འདྲ་མི་འདྲ་ང་ཚོ་བྱེད་ཤོར་གི་ཡོད་རེད་བ། དེ་འདྲའི་ཤོར་གི་ཡོད་དུས་གང་ལ་དེ་སེམས་ལ་ཡང་དཔེ་འཁོན་འཛིན་བྱས་ནས་ཡང་ཉག་བསྡད་པ་ཡིན་ན་དེ་ན་ཚ་གི་ལོག་འགྲོ་གི་རེད། སོ་སེམས་ཀྱི་ན་ཚ་གི་ཡར་ལོག་འགྲོ་གི་རེད་ལ་སེམས་མ་སྐྱིད་པ་དང་ཚང་མ་ཡོང་གི་རེད་བ། དེ་འདྲ་མ་བྱས་པ་ཅིག་ཨ་ཁ་ད་དེ་འདྲ་དེ་འདྲ་དོན་དག་ཆུང་ཆུང་འགྲོ་གི་གང་དེ་འདྲ་དེ་འདྲ་བྱས་ཤོར་སོང་། ད་དེ་ལྟར་རྩ་བ་ཉིད་འགྲིག་མ་སོང་། གཞན་དག་ང་ལ་དེ་འདྲ་བྱས་སོང་། ད་དེ་དངོས་གནས་དྲང་གནས་ཁོ་རང་གི་གཅིག་བྱས་ན་ང་ལ་བསམ་ཤེས་ཤེས་བཞིན་དུ་ད་རྩ་བ་ཉིད་ནས་ཡིན་གྱི་མ་རེད། འོ་དེ་འདྲ་དེ་འདྲ་བྱེད་དགོས་ཡ་གི་རྒྱུ་མཚན་ཡོད་མ་རེད། ང་གཉིས་དེ་རིང་མ་གཏོགས་ཤེས་ཡོད་མ་རེད་ཟེར་འགྲོ། ཡང་ན་ཡང་ཅིག་ང་ཚོ་ལས་ཁུངས་བཅུག་པ་ཡིན་ན་ཁོ་ང་ལ་དེ་འདྲའི་ནག་པོ་བྱེད་དགོས་ཡ་དེ་འདྲ་ཡོད་མ་རེད། ཡིན་ན་ཁོ་རང་གི་ཡང་ཅིག་གཞན་དག་ཁོ་རང་སེམས་པ་སྐྱིད་མ་སྐྱིད་གི་ཐོག་ནས་ཡང་དེ་འདྲ་ཅིག་གི་ཁ་ཐུག་ལ་ང་མཉམ་དུ་ཁོ་ལ་ཁོ་མཉམ་དུ་ཐུག་དུས་གང་ལ་ཡང་ཁོ་ཅིག་རྣམ་འགྱུར་ཁོ་རང་གི་རྣམ་འགྱུར་དེ་འདྲ་ཡོང་དུས་གང་ལ་ང་རང་གི་བསམ་བློ་ལ་རྟོག་པ་རྣམ་རྟོག་ལ་ཁོ་ང་ལ་རྣམ་འགྱུར་འདི་སྐྱ་དེ་བསྟན་སོང་བསམ་པ་འགྲོ། འོ་དེ་འདྲ་གི་ང་ཚོ་ཡང་ང་ཚོ་མང་པོ་ཅིག་ཏུ་དེ་འདྲ་གི་གྲོགས་པོ་གྲོགས་མོ་བར་ཡིན་ན་རེད། མི་མི་བར་ལ་ཡིན་ན་དེ་འདྲ་གི་འཁྲུག་ཆ་ཐེབས་པའི་ཐོག་ནས་དེ་ནི་དཔེ་གར་ས་རྙོག་དྲ་དེ་སླེབས་ཡོང་གི་རེད། ག་རེ་རེད་ཟེར་དུས་ཕར་ཕྱོགས་མི་དེ་གི་མི་འདི་དང་འདི་ལ་ཡང་ངས་དེ་དང་གནོད་པ་བྱེད་དགོས་བསམ་པ་འགྲོ་དེ་དེ་འདྲ་མེད་པ་ཡིན་ན་ཁོ་རང་རང་བཞིན་གྱི་ཁོ་རང་གི་ལས་དོན་གྱི་ཐོག་ནས་ཡང་ན་ཁོ་རང་སེམས་པ་མ་སྐྱིད་པའི་ཐོག་ནས་ཅིག་སྐྱིད་པོ་མེད་པའི་གནས་སྐབས་འགྲོ་ཅིག་ལ་དེ་དང་ཁ་ཐུག་སོ་སོ་དེ་ཅིག་མཉམ་དུ་ཅིག་སྐད་ཆ་འགྲོ་བཤད་ན་ཕར་ཕྱོགས་དེ་སོ་སོ་ལ་རྣམ་འགྱུར་ཡག་པོ་འགྲོ་མ་བསྟན། ཡང་ན་ཅིག་ཚིག་འགྲོ་དེ་ཚེ་ཁྱེད་རང་ཕར་རྒྱུག་འགྲོ་དེ་འདྲ་ལབ་ཡོང་དུས་གང་ལ་ད་སོ་སོ་སེམས་ལ་ཕོག་ནས་ཁོ་རྦད་དེ་ཁོ་ང་ལ་དེ་འདྲ་ལབ། ཁྱོན་ནས་མ་བབ་ད་ཁོ་ང་ལ་དེ་འདྲ་ལབ་སོང་ཟེར། ལམ་སང་ང་ཚོ་ཁ་ཐུག་གི་རྣམ་འགྱུར་རང་ལ་དཔེ་མཛུབ་བཙུགས་ནས་ཁོ་སྡུག་ཅག་རེད་ལབ་ལབ་བཞག་འདུག་མ་གཏོགས་ཨ་ལས་དེ་ག་རེ་བྱས་ཡིན་ན། ངས་ནི་ཁོ་ལ་དེ་སྔོན་ལ་ཅི་ག་ཁོ་ཅིག་དེ་འདྲ་བྱེད་རྒྱུ་མ་བྱུང་། ད་ཏན་ཏན་ཁོ་རང་ལ་དེ་ཚེ་མ་སྐྱིད་པ་འགྲོ་དེ་འདྲ་ཅིག་ཁ་ཐུག་ལ་ཁུལ་ཡིན་ས་རེད། ད་དེ་སྐད་ཡོད་མ་རེད་བསམ་བཞག་པ་ཡིན་ན། སོ་སོའི་སེམས་ལ་དཀའ་ངལ་མེད་པ་དེ་ཁེ་བཟང་རེད་བ། ད་ག་རང་རེད། མང་ཆེ་བ་ཅིག་ང་ཚོ་དེ་འདྲའི་གོ་ལོག་ཐེབས་ནས། ཨ་ནི་གཅིག་གིས་གཅིག་གི་བར་ལ་འགལ་ཟླ་དེ་ཤོར་འགྲོ་གི་རེད། འོན་ཏེ་ཡིན་ནི་གང་ལ། དེ་ཚོ་ང་ཚོ་ངེས་པར་དུ་ང་ཚོ་མི་གཅིག་ཡིན་སོང་ཙང་ནམ་རྒྱུན་ནས་ངས་ལབ་བསྡད་ཡོད་རེད། ག་རེ་ཟེར་དེ་གང་ལ། ཕར་ཕྱོགས་དེ་སོ་སོ་ལ་ཅིག་ཁོང་ཁྲོ་བསྟན་དེ་གང་ལ་སོ་སོ་ཡང་ད་ག་རང་དེ་ཁ་གཏད་དེ་ལ་ཁོང་ཁྲོ་བསྟན། ཕར་ཕྱོགས་དེ་མ་དགའ་བ་ཅིག་དེ་སོ་སོ་གི་ཡང་དེ་ལ་མ་དགའ་བ་ཅིག་ཕར་ཕྱོགས་རྣམ་འགྱུར་སྡུག་ཅག་དེ་སོ་སོ་ཡང་དེ་ལ་རྣམ་འགྱུར་ཁ་ཐུག་སྡུག་ཅག་དེ་བསྟན་པ་ན། དུད་འགྲོ་ཁྱི་དང་ད་དེ་འདྲའི་གི་དཔེ་དུད་འགྲོ་དང་ང་ཚོ་ཁྱད་པར་སྐད་གུ་ཅི་མེད་པ་ཆགས་སོང་རེད་བ། སྙིང་རྗེ་ད་ཁོ་ཚོ་ཡིན་ན་བསམ་བློ་བཏང་མ་ཤེས་དེ་གང་ལ། ཕར་ཕྱོགས་དེ་ཁྱི་འགྲོ་ཡིན་ན་ཕར་ཕྱོགས་དེ་ཧ་ལབ་ན་ཚུར་ཕྱོགས་དེ་ཧ་ལབ་ཡ་མ་གཏོགས་གཞན་དག་ཁོས་གཅིག་གཅིག་ལ་བསམ་ཤེས་དང་དེ་གཅིག་འདི་མ་ད་གསུམ་ལ་ཡ་དེ་ནི་བསམ་བློ་དེ་བཏང་ཤེས་གི་མེད་སོང་ཙང་ཁ་ཐུག་ཁ་ཐུག་གི་ཕར་ཕྱོགས་རྣམ་འགྱུར་གི་ལ་བལྟས་ནས་ཕར་ཁ་ཐུག་ཁ་ཐུག་ལ་རྣམ་འགྱུར་གི་ཐོག་ནས་ཕན་ཚུན་བརྡ་ལན་སྤྲད་ཡ་ད་ག་རང་རེད། ང་རང་ཚོ་མི་གཅིག་ཡིན་སོང་ཙང་ཕར་ཕྱོགས་དེ་དེ་འདྲའི་འདྲ་བོ་བྱེད་དུས་གང་ལ་སོ་སོ་ཡང་ཏོག་ཙམ་བསམ་བློ་འདྲ་བོ་ཅིག་བཏང་ཨ་ལས་ག་རེ་ཡིན་ན། དེ་འདྲ་ཅིག་བསམ་ཐུབ་པ་ཡིན་ན་ཡང་ཏོག་ཙམ། ཁོ་ཕར་ཕྱོགས་དེ་སོ་སོ་ལ་ཅིག་རྣམ་འགྱུར་སྡུག་ཅག་འདྲ་བོ་ཚིག་སྡུག་ཅག་འདྲ་ཁོ་ང་དེ་འདྲ་ལབ་དགོས་ཡ་ག་རེ་ཡིན་ན། ཁོ་ང་ལ་དེ་འདྲ་ཅིག་ལབ་དགོས་ཡ། ག་འདྲ་ཅིག་ནི་ང་ལ་དེ་འདྲ་ལབ་གི་ཡོད་ན། འོ་དེ་འདྲ་འདྲ་བོ་ཅིག་བསམ་བློ་བཏང་ཤག་ཁ་ཐུག་ཁོང་ཁྲོ་དུ་མ་བསྟན་ཡ་ཅིག་ཁ་ཐུག་སོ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 ་ལ་དྲི་བ་ཅིག་བཏང་ནས་དེ་འདྲ་འདྲ་བོ་ཅིག་དེ་ནས་ག་ལེ་ག་ལེ་ག་ལེ་ཨ་ལེ་དེ་འདྲ་དེ་འདྲ་ཅིག་བྱས་ན་ཡ་ཡ་ཡ་བསམ་བློ་བཏང་པ། སྔོན་ལ་ཡ་སོ་སོ་གི་ཁོ་ལ་ཡ་སྡུག་ཅག་ཅིག་ལབ་པའམ་ཡང་ན་སོ་སོ་གི་ཏོག་ཙམ་ཁོ་ལ་ཕོག་ཐུག་བཏང་ཡ་འགྲོ། དེ་འདྲ་གི་རྒྱུ་གཅིག་གཉིས་ཅིག་རྒྱུ་ཆ་གཅིག་གཉིས་ཅིག་རག་ན་ཨ་ལས་ཁག་མི་འདུག་སྔ་མ་དེ་འདྲ་དེ་འདྲ་ཡང་དེ་ཁོ་དེ་འཁོན་འཛིན་དེ་ཉག་དེ་ཡོད་ས་རེད་ཨ་ཁ་བསམ་པ་འགྲོ། འོ་དེ་འདྲ་འགྲོ་ཅིག་ད་དེ་འདྲ་འགྲོ་གི་སོ་སོ་གི་དེ་འདྲ་གི་ཡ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 ་དེ་འདྲ་གི་བསམ་བློ་བཏང་ནས་སྐད་མ་རྙེད་པ་ཡིན་ན་ཨ་ལས་གཅིག་བྱས་ན། ཁོ་རང་སེམས་པ་མ་སྐྱིད་པའི་སྐབས་འདྲ་བོ་ཅིག་དང་ཁོ་རང་ལ་ཡང་རྙོག་དྲ་ཅིག་བྱུང་བའི་སྐབས་འདྲ་བོ་ཅིག་ལ་ང་མཁས་པ་ཡིན་སྲིད་གི་རེད་བསམ་པ་འདྲ་བོ་ཅིག་བཏང་བཞག་པ་ཡིན་ན་ད་ག་རང་རེད། ཡ་ད་དེ་ཚོ་གལ་ཆེན་པོ་རེད་ཤག་དངོས་གནས་ང་ཚོ་དེ་ཅིག་མི་གི་མི་བར་ལ་ཅིག་འབྲེལ་བ་ཟེར་ཡ་དེ་མི་མི་བར་སུ་ཡིན་པ་ཡིན་ན་མི་མི་བར་ལ་འབྲེལ་བ་དེ་ཡག་པོ་ཡོད་ན་སྐྱིད་པོ་ཡོད་རེད་བ། མི་མི་བར་ལ་འབྲེལ་བ་དེ་ཡག་པོ་མེད་པ་ཡིན་ན། ཕར་ཕྱོགས་དེ་ལ་ཡ་དེ་ནི་ཁྱི་ཐོག་ཚུར་ཕྱོགས་དེ་ལ་ཡ་དེ་འདྲ་འདྲ་བོ་ཅིག་བྱས་ནས་ཨ་ནི་དཔེ་ཅིག་སུ་ལ་ཡིན་ན་ཡང་ཅིག་ག་རེ་ཟ་ཅིག་ མི་སུ་འདྲ་ཅིག་གི་མཉམ་དུ་ཕར་བཞག་པ་ཡིན་ན་ཡང་ཅིག་ཁོ་དཔེ་ཅིག་རྡོ་བོ་འདྲ་བོ་ཅིག་ཆགས་ཡོང་དུས་སྒང་ལ་འགྲིག་གི་ཡོད་མ་རེད་དེ། དཔེར་ན་ང་ཚོ་སེམས་ཅན་དེ་ཚོ་ཡིན་ན་དེ་འདྲའི་ཁྱི་དང་དེ་འདྲ་ཡིན་པ་ཡིན་ན་རེད་བ། འོ་དེ་ནི་ཅིག་ཁ་ཤས་དཔེ་ཚང་མ་ཁྱི་ཚང་མ་དགའ་པོ་བྱས་དེ་ནི་ཁྱི་ཚང་མ་ཁོ་ལ་འཁོར་ནས་བསྡད་དེ་ཁོ་རང་བཞིན་གྱི་དེ་འདྲ་འདུག་ད་ཁ་ཤས་དཔེ་དེ་ཁྱི་དེ་དེ་ཁྱི་གི་སྤྱི་ཚོགས་ཁོ་རང་དེ་ནང་ལ་སླེབས་འོང་དུས་སྒང་ལ་དཔེ་ཚང་མ་ཁོ་ལ་ཡ་དཔེ་ཐ་ན་ཅིག་ཐག་རིང་པོ་ནས་སྐད་རྒྱག་པ་ལ་སོགས་པ་དེ་འདྲ་བྱས་ནས་ཁོ་ལ། ཁོ་ཕར་ཕྱོགས་དེ་ལ་ལྕགས་སྲེག་པོ་བཟོ་གི་འདུག་བྱས་ཙང་དེ་ལྕགས་སྲེག་པོ་བཟོ་དུས་སྒང་ལ་ཕར་ཕྱོགས་དེ་སྐྱིད་པོ་མི་འདུག་སྔ་མ་དེ་ཚོ་ད་ཡ་དེ་ནས་ཁོང་ལ་ཡ་འཐེན་ནས་དེ་ནས་སྤྲོ་བསྡད་དགོས་ཡ་དེ་འདྲ་མང་པོ་ཡོང་གི་འདུག་དེ། ཁོ་རང་ཡི་ཁ་སང་ཉི་མའི་དེ་གི་ཅིག་སྤྱི་ཚོགས་ཁྱི་གི་སྤྱི་ཚོགས་དེ་ནང་ལ་བསྡད་པ་ཡིན་ན་ཁོ་རང་ཟུར་ཅིག་ལ་ཅིག་སོ་སོ་ཅིག་སེམས་ཁོང་དུ་ཕྱིན་ནས་གཉིད་ནས་བསྡད་བསྡད་དགོས་ཡ་ཅིག་ཡོང་གི་འདུག་ཁ་ལག་དེ་ཡང་ཏག་ཏག་མ་རག་པ་འདྲ་བོ་ཅིག་ཕར་ཕྱོགས་དེ་ཚོ་གི་ཚང་མ་གི་ཅིག་ཁོར་ཚོ་ཁོར་ཚོ་ཅིག་ཁ་ལག་འདྲ་བོ་ད་དེ་ཚོ་མཉམ་དུ་ཟ་བ་ཡིན་ན་ཁོ་ཁ་ལག་མ་རག་པ་འདྲ་བོ་ཅིག་ཁོ་རང་ཟུར་དུ་བཏོན་བསྡད་མཁན་འདྲ་བོ་ཅིག་ཡོང་གི་འདུག་ཡ། འོ་ད་དེ་ནང་བཞིན་ང་ཚོ་མི་ཡིན་ན་གཅིག་པ་གཅིག་རྐྱང་རེད། མི་གི་སྤྱི་ཚོགས་ནང་ལོགས་ལ་ག་ཚོད་ཐུབ་ཐུབ་གི་དེ་འདྲ་གི་བསམ་ཤེས་དང་གུ་ཡངས་དང་ཅིག་སོ་སོ་འོ་དེ་འདྲ་བྱེད་ག་ཚོད་བྱེད་ཐུབ་པ་ཡིན་ན། མི་མཉམ་དུ་འཆམ་རེ་འཆམ་རེ་འགྲོ་གི་རེད་པ། འོ་དེ། འོ་ད་དེ། ད་ཅིག་དེ་འདྲའི་འདྲ་བོ་བྱས་པ་ཡིན་ན་ཡང་དེ་ཕར་ཕྱོགས་དེ་ལ་ཡང་དེ་ནི་སོ་སོ་ཕར་ཕྱོགས་དེ་སོ་སོ་ལ་དབང་ཡོད་བྱས་པ་ཡིན་ན་ཡང་དེ་ཕར་སྒུར་ཤོག་ཟེར་དེ་འདྲ་ཟེར་འོ་མ་རེད་དེ། དེ་ཚོ་མ་ནོར་བ་བྱེད་དགོས་རེད། ཡང་སོ་སོ་ལ་མཐོང་ཆུང་དང་དངོས་གནས་ཆེན་མོ་གི་བྱས་དེ་ཉིད་ཅིག་ཡིན་པ་དེ་སོ་སོ་གི་བསམ་བློ་བཏང་ནས་དཔེ་བརྟག་དཔྱད་བྱས་ནས་དེ་འདྲ་ཡིན་པ་ཡིན་ན་ཡང་དེ་ལ་ཡང་ཐབས་ལམ་མཁས་པའི་ཐོག་ནས་ཡང་ལན་སློག་དགོས་ཡ་ད་དེ་འདྲ་ཡོང་དགོས་རེད་དེ། ང་ཚོ་ནང་ཆོས་ནང་ལ་ཞི་རྒྱས་དབང་དྲག་ཞི་བ་གི་ཐོག་ནས་མཐུན་ཐབས་བྱེད། ཞི་བ་གི་ཐོག་ནས་ཁོ་འདུལ་མ་ཐུབ་ན་ཨ་ནི་རྒྱས་པའི་ཐོག་དེ་ནས་དབང་དེ་ནས་ཐ་མ་དེ་ལ་དྲག་པོ་གི་ཐོག་ནས་འོ་དེ་འདྲ་བྱེད་ཡ་དེ་འདྲ་ཡོང་དགོས་རེད་བ། འོ་དེ་མ་གཏོགས་ཡང་དེ་སོ་སོ་ལ་དེ་མཐོང་ཆུང་དང་སོ་སོ་ཅིག་ག་ཚོད་བསྟུན་གི་བསྟུན་གི་བྱེད་དུས་སྒང་ལ་ཕར་ཕྱོགས་དེ་སོ་སོ་ལ་མཐོང་ཆུང་དང་དེ་འདྲ་ཞིག་ཆེ་རུ་ཆེ་རུ་འགྲོ་བ་ཡིན་ན་ཡང་དེ་ཚོ་གི་ཡང་སོ་སོའི་བསམ་བློ་དང་ང་ཚོ་མི་གཅིག་ཡིན་སོང་ཙང་བྱས་ཙང་ཡ་ད་དེ་འདྲ་འདྲ་བོ་རེད། ཕྱིན་ཅི་མ་ལོག་པར་སྒྲུབ་པ། ད་དེ་ནི་དཔེ་སོ་སོ་གི་ངོས་ནས་དྲངས་ནས་ཅིག་ལུས་ངག་ཡིད་གསུམ་ག་རེ་གི་ཐོག་ནས་ཡིན་ན་བསམ་པ་ཡིན་ན་བསམ་བློ་བཏང་ཕྱོགས་མ་ནོར་བ་ཅིག་སྐད་ཆ་ཡིན་ན་སྐད་ཆ་བཤད་སྟངས་མ་ནོར་བ་ཅིག་ལུས་ཀྱི་རྣམ་འགྱུར་ཡིན་ན་རྣམ་འགྱུར་དུ་འཁྱེར་སྟངས་དུ་འོ་དེ་ནི་ཡག་པོ་ཅིག་འོ་སྒྲུབ་དགོས་ཀྱི་ཡོད་རེད་ཟེར་ཏེ་ཕྱིན་ཅི་མ་ལོག་པར་སྒྲུབ་པ་ཟེར་ཏེ་དེ་རེད་ད། འོ་འདིར་མི་གི་སྤྱི་ཚོགས་ནང་བསྡད་པའི་སྐབས་ལ་ཡིན་ན་སྐད་ཆ་ཡིན་ན་དྲང་པོ། དངོས་གནས་ཅིག་ངོ་ལྐོག་རྒྱབ་མདུན་མེད་པའི་སྐད་ཆ། དྲང་པོ་དྲང་བཞག་ཡང་སོ་སོ་ཁ་གིས་བཤད་ཡ་དེ་ལོགས་ཀ་བྱེད། སེམས་ལ་བསམ་ཡ་དེ་ལོགས་ཀ་བྱེད་པ་ཡིན་ན་དེ་ད་དངོས་གནས་དྲང་ནས་ཁྱོན་ནས་ཆོས་འཇིག་རྟེན་ག་རེ་ལ་ཡིན་ན་ཡང་དེ་ནི་དེ་ཡག་པོ་ཡོད་མ་རེད་བ། ཁ་གིས་འཇམ་པོ་བཤད། སེམས་ལ་ཡ་དཔེ་ཁྱོན་ནས་དཔེ་སྡུག་ཅག་དཔེ་ཕར་ཕྱོགས་ལ་གནོད་པ་སྐྱེལ་ཡ་དང་དེ་འདྲའི་དཔེ་ཕར་ཕྱོགས་ལ་མཐོང་ཆུང་དང་ག་རེ་ཡིན་ན་དེ་འདྲའི་གི་བསམ་བློ་དེ་འཁོར། ཁ་གི་དཔེ་ཅིག་རྣམ་འགྱུར་དེ་གི་དང་ད་ཁ་དེ་གི་དཔེ་འཇམ་པོ་བཤད་པ་ཡིན་ན་དེ་ཡག་པོ་རྩ་བ་ཉིད་ནས་མ་རེད། ཁ་ཁོག་གཉིས་གཅིག་པ་བྱས། འོ་དེ་འདྲ་བྱས་པ་ཡིན་ན། ད་ཁོ་སྤྱི་ཚོགས་ག་རེ་ལ་ཡིན་ན་ཡང་ཁོ་ཡག་པོ་ཡོང་གི་རེད་བ། ཡ་ད་དེ་འདྲ་ཅིག་དགོས་ཀྱི་རེད། དེས་ན་སེམས་མཆོག་གཙོར་བྱས་ཏེ། བདག་གི་ལུས་ལ་ཅི་མཐོང་བ། དེ་དང་དེ་རྣམས་འཕྲོག་ནས་ཀྱང་། གཞན་དག་ལ་ནི་ཕན་པར་སྤྱོད། དེ་རེད། རྒྱུ་མཚན་དེའི་ཕྱིར་ན་ད་སེམས་ཅན་ལ་ལོག་པར་བྱེད་ཀྱི་ཡོད་མ་རེད། སོ་སོ་ལུས་ངག་ཡིད་གསུམ་ཚང་མ་སེམས་ཅན་ལ་ཕར་བསྔོ་ཚར་རེད། སེམས་ཅན་གྱི་བྲན་གཡོག་ནང་བཞིན་སོ་སོ་གི་བསམ་བློ་བཏང་དགོས་ཀྱི་རེད། དེ་འདྲ་ཡིན་པ་ཡིན་སོང་ཙང་རྒྱུ་མཚན་དེའི་ཕྱིར་ན། སེམས་མཆོག་གཙོ་བོར་བྱས་ནས་སེམས་མཆོག་གཙོར་བྱས་ཏེ། སེམས་ཅན་དེ་ཚོ་གཙོ་བོ་བྱས་ནས་སེམས་ཅན་གྱི་བདེ་སྡུག་ལ་གཙོ་བོ་བསམ་བློ་བཏང་བའི་ཐོག་ནས་བདག་གི་ལུས་ལ་ཅི་མཐོང་བ། ད་སོ་སོ་ལ་ཅིག་ཕུན་སུམ་ཚོགས་པ་འདྲ་བོ་དང་སོ་སོ་ལ་ག་རེ་ཡོད་པ་ཅིག་སོ་སོ་ལ་བལྟ་ནས་དེ་འདྲ་དེ་འདྲ་གང་ཡོད་པ་དེ་ཡང་དེ་དང་དེ་རྣམས་འཕྲོག་བྱས་ནས་སོ་སོ་ལ་འཕྲོག་ནས་སོ་སོ་ལ་འཕྲོག་ནས་གཞན་དག་ལ་ནི་ཕན་པར་སྤྱོད། འོ་གཞན་སེམས་ཅན་ལ་ཕར་འོ་དེ་ནི་ཕན་ཐོགས་གཙོ་བོ་བྱས་ནས་འོ་དེ་ནི་སྤྲད་ཐབས་བྱེད་དགོས་ཡོད་རེད། འོ་ད་དེ་འདྲའི་སོང་ད་དངོས་གནས་དྲང་ད་འདི་ཚོ་ཡང་རྒྱལ་སྲས་བྱང་ཆུབ་སེམས་དཔའི་ཉམས་ལེན་ད་ལྟ་སྤྱོད་འཇུག་གི་ཡི་གེ་གང་ནས་འགྲོ་སོང་བ། ད་འདི་འདྲའི་ཡང་ཡོང་དུས་དེ་འདྲ་ཡིན་ན་དེ་ནི་བསམ་པ་འགྲོ་ཡང་ང་ཚོ་དེ་སེམས་ལ་ཡང་ཅིག་འདྲ་མི་འདྲ་འོ་དེ་ནི་འཁོར་དགོས་རེད་བ། དང་པོ་ག་རེ་རེད་ཟེར་དུས་སྒང་ལ་ཉམས་ལེན་བྱེད་པའི་སྐབས་ལ་ཚང་མ་དེ་སྤྲད་བཞག་དགོས་ཡ་གི་སྐད་ཆ་མ་རེད། དང་པོ་སོ་སོ་གི་བསམ་བློ་གང་ནས་སྦྱང་བརྡར་བྱེད། དེ་ནས་པར་རིས་ཚེ་སོ་སོ་ཅིག་ཅ་ལག་འགྲོ་དེ་འདྲ་ཡིན་པ་ཡིན་ན་ཆུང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 ་དེ་འདྲ་གི་ཐོག་ནས་གཞན་དག་ལ་ཕར་སྦྱིན་པ་དང་སྦྱིན་པ་དང་དེ་ནས་གོམས་གཤིས་དེ་གོམས་གཤིས་བསྟེན་གོམས་གཤིས་བསྟེན་ནས་འོ་དེ་འདྲ་བྱས་ནས་ཡ་ཡ་ཡ་དེ་འདྲ་བྱེད་པ་པར་རིས་ཚེ་གོམས་གཤིས་ཤུགས་ཆེན་པོ་ཆགས་སོང་པ་ཡིན་ན་བསམ་བློ་གི་སྟོབས་ཤུགས་དང་སོ་སོ་དེ་འདྲ་གི་གོམས་གཤིས་ཉིས་ཚོགས་ཀྱི་ཐོག་ནས་དེ་འདྲ་ཤུགས་ཆེན་པོ་ཆགས་འོང་དུས་གང་དེ་ནས་སོ་སོ་ཅིག་ག་རེ་ཡིན་ན་བཏང་ཡ་བཏང་ན་ཡ་བཏང་ཐུབ་ཀྱི་རེད་ལ། འོ་དེ་འདྲ་ཅིག་བྱེད་དགོས་ཀྱི་ཡོད་རེད་མ། དང་པོ་ནི་ཁོ་ཉམས་ལེན་གྱི་ས་མཚམས་ལ་སླེབས་མ་སླེབས་ཀྱི་ཐོག་ནས་སོ་སོ་ལུས་བཏང་ཡ་ལ་སོགས་པ་དེ་བཏང་ཆོག་ཡ་དང་མི་ཆོག་པ་ཅི་རིགས་གསུང་གི་ཡོད་རེད། ཁ་སང་གང་ལ་ཡང་འགྲོ་སོང་ཨ། དེ་འདྲ་བཏང་ཐུབ་ས་མ་རེད་ཟེར། ངས་ཆོས་བྱེད་ཐུབ་ས་མ་རེད། ཐེག་ཆེན་གྱི་ཆོས་བྱེད་ཐུབ་ས་མ་རེད། ཐེག་ཆེན་གྱི་ཆོས་བྱེད་ན་སོ་སོ་གི་ལུས་ལོངས་སྤྱོད་དང་སོ་སོ་གི་བུ་གི་བུ་ཕྲུག་དང་ཚང་མ་དང་གཞན་ལ་བཏང་དགོས་ཀྱི་འདུག་དེ་ངས་བྱེད་ཐུབ་ས་མ་རེད། དེ་མ་རེད། དེ་འདྲ་མ་རེད་ཟེར། ཁྱེད་རང་གི་ཐེག་ཆེན་གྱི་ཆོས་བྱེད་མ་ཐག་ནས་ཚང་མ་དེ་ཚོ་གཞན་ལ་བཏང་དགོས་པའི་སྐད་ཆ་མ་རེད་ཟེར། དང་པོ་ཁྱེད་རང་ག་རེ་ཟེར། ཡ་སློབ་སྦྱོང་དུ་མ་སོང་ནས་སློབ་སྦྱོང་རིམ་པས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 ་བྱས་ནས་ག་ལེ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 ་གོམས་ནས། ནི་མཐའ་མ་དེ་ལ་གོམས་པ་མཐར་ཕྱིན་ཡོང་དུས་གང་ལ་དེ་ནི་དཔེ་100%བཏང་ཐུབ་ཡ་ཅིག་དང་ཨོ་དེ་འདྲ་ཅིག་ཡོང་ཁོ་རང་ས་མཚམས་ཅིག་ལ་སླེབས་ཡ་ཡོད་རེད། འཛིན་གྲྭ་དུ་མ་སོང་ན་འཛིན་གྲྭ་གི་ཁོ་མཚམས་ཅིག་ལ་སླེབས་ཡ་ཡོད་རེད། དེའི་སྐབས་ལ་དེ་ནི། ཁྱེད་རང་བཏང་ན་འགྲིག་གི་ཡོད་རེད་མ་གཏོགས། དེ་ལས་གཞན་པ་དེ་ཚོ་ལ་དེ་ནི་ཁྱེད་རང་སེམས་ཀྱི་ཐོག་ནས་དཔེ་གཏོང་སེམས་དཔེར་དེ་འདྲ་བྱས་ནས་ཨོ་སེམས་པ་བཟང་པོ་གི་ཐོག་ནས་དེ་འདྲ་བྱས་པ་ཡིན་ན་ནོ་དེ་ནི་བློ་སྟོབས་དེ་སྐྱེ་དགོས་ཀྱི་ཡོད་རེད། གཏོང་སེམས་སྤེལ་དགོས་ཀྱི་ཡོད་རེད། ཨོ་དེ་ནི་གསུངས་འདུག་ཨ་ནི་ཅིག་སོ་སོ་སེར་སྣ་མ་ཤོར་བ་གི་ཆུ་དང་ཅིག་ལོ་མ་དང་ཚལ་དང་ཨོ་ད་དེ་ལ་སོགས་པ་གི་དེ་འདྲའི་ཅིག་སྦྱིན་པ་གཞན་ལ་ཅིག་སྦྱིན་པ་དང་དེ་འདྲའི་གི་ཐོག་ནས་གོམས་གཤིས་ཏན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 ་བྱས་ནས་དེ་ནི་ཡ་ཡ་ཡ། འོ་དེ་ནི་སྟོབས་ཆེན་པོ་བཟོ་དགོས་ཀྱི་རེད་གསུངས་འདུག་དེ། འོ་དེ་རེད། དེ་དང་དེ་རྣམས་འཕྲོག་བྱེད་ཀྱང་། གཞན་དག་ལ་ནི་ཕན་པར་སྤྱོད། འོ་ཚུ་དོན་དག་སོ་སོ་ལ་ཅིག་ཕུན་སུམ་ཚོགས་པ་ག་རེ་ཡོད་པ་ཡིན་ན་དེ་ཚོ་ཚང་མ་སོ་སོ་ལ་འཕྲོག་ནས་ཨ་ནི་གཞན་དག་ལ་ཕར་ཨ་ནི་ཕན་ཐོགས་བྱེད་ཡག་གི་ཆ་རྐྱེན་ལ་སྤྲད་དགོས་ཀྱི་ཡོད་རེད། རྒྱུ་མཚན་དེས་ན་སེམས་ཅན་གྱི་དོན་གཙོ་བོར་བྱས་ཏེ་ཟས་གོས་སོགས་བདག་གི་ལུས་ལ་ཅི་མཐོང་བ་དེ་དང་དེ་ནི་རང་ལ་འཕྲོག་ནས་ཀྱང་སྟེ། སོ་སོ་ལ་འཕྲོག་ནས་བདག་གིར་འཛིན་པ་བསལ་ནས། ད་དོན་དག་དེ་དང་དེ་ལ་ཡང་བདག་ཏུ་འཛིན་པའི་བདག་འཛིན་ཟེར་ན་འགྲིག་འདུག་དེ་ཚོ་གི་སོ་སོ་གི་དཔེ་གཅེས་འཛིན་ཤུགས་ཆེན་པོ་ཡོད་པ་དང་དེ་ཚོ་ལ་ཆགས་ཞེན་ཤུགས་ཆེན་པོ་དེ་ཕར་བསལ་ནས། སེམས་ཅན་གཞན་དག་ལ་ནི་ཕན་པར་སྤྱོད་པ། བྲན་གྱིས་རྗེ་བོ་ཡི་ཟས་གོས་ལོངས་སྤྱོད་པ་ལྟར་དྲན་པ་མི་བརྗེད་པར་བྱའོ། བྲན་ཟེར་ན་གཡོག་པོ་རེད། རྗེ་བོ་ཟེར་ན་སྦྱིན་བདག་དེ་རེད། གཡོག་པོ་དེ་གི་ཨ་ནི་དེ་འདྲ་གི་སོ་སོ་གི་སྦྱིན་བདག་དེ་གི་ཟས་གོས་དང་གནས་མལ་ལ་སོགས་པ་དེ་ཚོ་ཚང་མ་ལ་ལོངས་ག་འདྲ་ཅིག་སྤྱོད་དགོས་ཡོད་ན། ཁོ་དེ་དང་དེ་ལ་ལོངས་སྤྱོད་དགོས་ཡོད་རེད། ཁོ་རང་དཔེར་ན་ང་ཚོ་འདྲ་བོ་ཡིན་པ་ཡིན་ན་སོ་སོ་གི་དེ་ཡིན་པ་ཡིན་ན་སོ་སོ་གི་ཉིན་ཞག་ཕྲག་གཅིག་གི་ཟ་ཡ་དེ་ཐོག་གསུམ་དང་དེ་ནི་ཅིག་གོན་ཡ་དང་དེ་ཁང་པ་ལ་ལོངས་སྤྱོད་ཡ་དེ་ང་རང་ཚོ་ངའི་ཁང་པ་རེད་ལབ་ན་ཡང་དེ་མ་གཏོགས་བྱས་ཡོད་མ་རེད་བ། ད་གཡོག་པོ་ཅིག་ཡིན་པ་ཡིན་ན་ཁོ་སྦྱིན་བདག་གི་ཁ་འོག་ལ་བསྡད་ནས་དེ་གི་ཟས་གོས་གནས་མལ་ལ་སོགས་པ་དེ་ཚོ་ཚང་མ་ལ་ལོངས་སྤྱོད་ཡ་དེ། ལོངས་སྤྱོད་སྟངས་ང་ཚོ་ཚང་མ་གཅིག་པ་གཅིག་རྐྱང་། རྒྱལ་པོ་དང་དཀར་ཟ་དེ་གཡོག་པོ་དང་ཚང་མ་གི་ཁོ་ལོངས་སྤྱོད་སྟངས་ང་ཚོ་ཚང་མ་གི་ལོངས་སྤྱོད་སྟངས་གཅིག་པ་རེད། ཡིན་ན་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཁྱད་པར་ཅིག་འདུག་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཁྱད་པར་ག་རེ་འདུག་ཟེར་དུས། དཔེར་ན་སྦྱིན་བདག་དང་ཁོ་རང་བདག་པོ་དང་དེ་འདྲའི་འདྲ། དཔེར་ན་ང་ཚོ་འདྲ་བོ་ཡིན་པ་ན་སོ་སོ་ལ་ཅིག་ཁང་པ་འདྲ་བོ་དང་ཅིག་སོ་སོ་ཅ་ལག་ཡོད་པ་ཡིན་ན་དེ་ལ་ཡང་འཛིན་པ་ཤུགས་ཆེན་པོ། དེ་ལ་ཆགས་ཞེན་ཤུགས་ཆེན་པོ་གི་ཐོག་ནས་ཅིག་དེ་ལ་བེད་སྤྱོད། སོ་སོ་གི་བེད་སྤྱོད་དང་གཞན་དག་དེ་ལ་བེད་སྤྱོད་བཏང་ན་དཔེ་ཅིག་སོ་སོ་དེ་ཡང་དང་དེ་མ་དགའ་བ་ལ་སོགས་པ་དེ་ནི་སླེབས་ཡོད་རེད་བ། འོ་དེ་ད་ག་ནང་བཞིན་གྱི་དཔེར་ན་རྒྱལ་པོ་འདྲ་བོ་ཡིན་པ་ཡིན་ན་ཁོ་རང་གི་འོག་གི་མངའ་འོག་གི་ཨ་ནི་ག་རེ་ཟ། གཡོག་པོ་དེ་དཔེ་ཟ་ཡ་གོན་ཡ་དེ་ཚོ་ཚང་མ་ངའི་ཡིན་བསམ་པའི་དེ་ལ་འཛིན་པ་ཤུགས་ཆེན་པོ་ཡོད་རེད་བ། འོ་དེ། ད་གཡོག་པོ་དེ་ཡ་ཁོ་རང་གི་དེ་ཅིག་གི་ཁོ་རང་གི་དེ་ནི་ག་རེ་ཟ། ཁོ་རང་གི་ཐོབ་སྐལ་གི་ཐོག་ནས་ཟེར་དགོས་རེད་བ། ད་ཐོབ་སྐལ་གི་ཐོག་ནས་ཁོ་རང་གི་དེ་དང་དེ་ལ་ཡ་བེད་སྤྱོད་དེ་ནི་བཏང་བསྡད་དགོས་རེད། བཏང་བཞིན་པ་རེད། ཡིན་ན་ཡང་དེ་ཁོ་བེད་སྤྱོད་བཏང་གི་ཡོད་རེད། ད་ཡིན་ན་ཡང་དེ་ལ་ཡ་འཛིན་པ་དེ་ཁོ་བེད་སྤྱོད་བཏང་གི་ཡོད་རེད། ད་དེ་ལ་ཡ་ཆགས་ཞེན་དེ་ཙམ་ཡོང་གི་ཡོད་མ་རེད་བ། ཆགས་ཞེན་ཤུགས་ཆེན་པོ་ཡོང་གི་ཡོད་མ་རེད། འོ་དེ་ནང་བཞིན་འདྲ་བོ་ཅིག་གི་ཐོག་ནས་ཁོ་གཡོག་པོ་གི་བསམ་བློ་བཏང་སྟངས་ནང་བཞིན་འདྲ་བོ་ཅིག་གི་སོ་སོ་གི་ཅིག་ག་རེ་ཡིན་ན་ལོངས་སྤྱོད་ལ་བེད་སྤྱོད་བཏང་སྟངས་དེ་གཡོག་པོ་གི་བསམ་བློ་བཏང་ཕྱོགས་ནང་བཞིན་འདྲ་བོ་ཅིག་དེ་དང་ཆགས་ཞེན་དེ་ལ་ཆགས་ཞེན་ཤུགས་ཆེན་པོ་མེད་པ། འོ་དེ་རྒྱལ་པོ་གི་རེད། དེ་ཡིན་དུས་ངས་འདི་ལ་ཉར་ཚགས་ཡག་པོ་བྱེད་དགོས་ཀྱི་རེད། འདི་ཡག་པོ་བྱེད་དགོས་ཀྱི་རེད་བསམ་པ་ནང་བཞིན། ང་རང་ཚོ་ཡིན་པ་ཡིན་ན་སོ་སོ་གི་བེད་སྤྱོད་བཏང་དགོས་རེད། ཟས་གོས་གནས་མལ་ཚང་མ་ལ་བེད་སྤྱོད་བཏང་དགོས་ཀྱི་རེད། འོ་དེ་སོ་སོ་གི་དེ་དང་དེ་ལ་ཡ་བེད་སྤྱོད་བཏང་ཡ་དེ་གཞན་གྱི་ཆེད་དུ་ཡིན་བསམ་པ་འདྲ་བོ་ཅིག་ཅིག་སོ་སོ་གི་ཅིག་ཁ་ལག་ཅིག་དང་ཅིག་དེ་འདྲའི་ཅིག་བེད་སྤྱོད་བཏང་པ་ཡིན་ན། འོ་ད་དེ་ཅིག་ངས་དེ་བེད་སྤྱོད་བཏང་པ་ལ་བརྟེན་ནས་ད་ངའི་གཟུགས་པོ་དེ་བལྟས་ཚེ་སོ་ནས་ང་ལོ་ཉི་མ་གཅིག་མ་གཏོགས་མ་བསྡད་པ་ཡིན་ན་ངས་སེམས་ཅན་ལ་ག་ཚོད་ཐུབ་ཐུབ་ཕན་ཐོགས་པ་བྱེད་ཀྱི་ཡིན། དེ་གི་ཆེད་དུ་ཅིག་ངས་ཁ་ལག་ཡིན་ན་ཡག་ཙམ་ཟ། དུག་ལོག་ཡིན་ན་ཡག་ཙམ་གོན། འོ་ཅིག་དེ་འདྲའི་དེ་འདྲའི་བྱེད་ཀྱི་ཡིན་བསམ་པ་འདྲ་བོ་དེ་འདྲའི་སེམས་ཤུགས་ཅིག་སྐྱེས་པ་ཡིན་ན་ཡང་། དེ་རང་དོན་རེད་མི་འདུག་གཞན་དོན་རེད་འདུག་ཁ་ལག་གྲོད་ཁོག་སོ་སོ་རྒྱགས་ཚིག་ཟ་ཡ་རག་གི་ཡོད་རེད། ཡིན་ན་བསམ་བློ་བཏང་ཕྱོགས་ཀྱི་ཐོག་ནས་ཁོ་ག་རེ་རེད་ཟེར་དུས་གང་སོ་སོ་ཁ་ལག་ཟ་སྟངས་དེ་ཚོ་ཁ་ལག་ཟ་ཡ་དང་གོས་ལོག་གོན་སྟངས་ཡིན་ན་ཡང་ཁོ་བསམ་བློ་གཅིག་བཏང་བའི་ཐོག་ནས་ཁ་ལག་ཟ་བ་ཡིན་ན་དགེ་བ་ཆགས་འགྲོ་ཡ། བསམ་བློ་གཅིག་བཏང་ནས། བསམ་བློ་བཏང་སྟངས་གཅིག་གི་ཐོག་ནས་ཁ་ལག་ཟ་བ་ཡིན་ན་ཡང་སྡིག་པ་ཆགས་འགྲོ། ག་རེ་ང་གཟུགས་པོ་སྙིང་རྗེ་བོ། གཟུགས་པོ་ཡག་པོ། གཟུགས་པོ་སྟོབས་ཆེན་པོ་དང་དེ་འདྲའི་ཆགས་པ་ཡིན་ན། ད་མི་གཞན་དག་ལ་ང་འཛིང་བ་ཡིན་ན་ངས་ཁོ་ཁ་གཏད་བཅག་ཐུབ་ཡ་ཅིག་དང་། མི་གཞན་དག་གིས་ཡིན་ན་ང་དཔེ་མཐོང་འོང་དུས་སྒང་ལ་ང་རྫིག་པོ་དང་ཉམས་ཆེན་པོ་དེ་ནི་མཐོང་བའི་ཆེད་དུ་ངས་དུག་ལོག་གོན་གི་ཡོད། ངས་ཅིག་བྱེད་གི་ཡིན། ང་ཅིག་བཟང་པོ་དང་དཔེ་སྤུས་དག་པོ་ཡོང་ཡ་གི་ཆེད་དུ་ངས་དེ་ཁ་ལག་ཟ་གི་ཡོད་བསམ་པ་ཡིན་ན་ད་ག་རང་རེད། ཁ་ལག་ཟ་སྟངས་གཅིག་པ་རེད། དེ་ཡིན་ན་སོ་སོ་བསམ་བློ་བཏང་ཕྱོགས་དེ་གི་ཐོག་ནས་སྡིག་པ་ཆགས་འགྲོ། ད་ད་གིན་ནང་བཞིན་བྱས་ནས་གཞན་གྱི་ཆེད་དུ་ངས་ཁ་ལག་ཟ་གི་ཡིན། དེ་འདྲ་དེ་འདྲ་དེ་འདྲ་ཟེར། འོ་དེ་ནི་ཅིག་དཔེ་དུག་ལོག་གོན་ཡ་ད་དེ་ཚོ་ཚང་མ་ང་ཚོ་ནམ་རྒྱུན། ཁ་ཟས་སྨན་དང་འདྲ་བར་རིག་པ་ཡིས། འདོད་ཆགས་ཞེ་སྡང་མེད་པར་བསྟེན་གྱིས། རྒྱགས་ཕྱིར་མ་ལགས། སྙེམས་པའི་ཕྱིར་མ་ལགས། མཚག་ཕྱིར་མ་ལགས། ལུས་གནས་འབའ་ཞིག་གོ་གསུངས་འདུག་སོ་སོ་ཁ་ལག་ཟ་ཡ་ད་སྨན་ནང་བཞིན་སྨན་རང་གི་བསམ་བློ་བཏང་ནས་ཟ་དགོས་རེད། སོ་སོ་གི་ལུས་པོ་འདི་ཡུན་རིང་པོ་འཚོ་གནས་ཐུབ་ཡག་གི་ཆེད་དུ། དེ་གཅིག་རྒྱགས་པ་ཆགས་པའི་ཆེད་དུ། དེ་དང་འདོད་ཆགས་དང་དེ་ཚོ་ཚང་མ་དེ་ལ་ཆགས་ཞེན་ཤུགས་ཆེན་པོ་བྱས་པའི་ཐོག་ནས་ཟ་ཡ་ཡོད་མ་རེད། ཨ་ནི་གཅིག་རྒྱགས་པ་དང་རྫིག་པོ་དང་ད་གིན་ནང་བཞིན་དེ་འདྲའི་གི་བསམ་བློ་བཏང་ཡོད་མ་རེད། སོ་སོ་གི་ལུས་པོ་དེ་ཡུན་རིང་པོ་བྱེད་ནུས་པ་ཡིན་ན་དེ་ལ་བརྟེན་ནས་ངས་སློབ་སྦྱོང་ཡག་པོ་བྱེད་ཀྱི་ཡིན། སློབ་སྦྱོང་ཡག་པོ་བྱེད་པ་ལ་བརྟེན་ནས་ང་རང་གི་སློབ་སྦྱོང་དེ་གི་ཐོག་ནས་ཅིག་ང་རང་གི་གང་ཐུབ་ཐུབ་ཀྱི་ཐོག་ནས་གཞན་ལ་ཕན་ཐོགས་ཀྱི་ཅིག་བྱ་བ་ག་རེ་ག་རེ་བྱེད་ཡ་འདུག་འོ་དེ་བྱེད་ཀྱི་ཡིན་བསམ་པ་རུ། འོ་དེ་འདྲ་གི་བསམ་བློ་ཅིག་བཏང་བཞག་པ་ཡིན་ན་ཧ་ལས་ལས་ཡག་པོ། སོ་སོ་གི་ཟ་མ་ཟ་ཡ་དེ་ཡང་དགེ་བ་ཆགས་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད་བ། ཡ་ད་དེ་འདྲ་འགྲོ་གི་རེད། ད་ག་བ་འགྲོ་སོང་། རྒྱུ་མཚན་དེས་ན་སེམས་ཅན་གྱི་དོན་གཙོ་བོར་བྱས་ཏེ་ཟས་གོས་སོགས་བདག་གི་ལུས་ལ་མི་མཐོང་བ་སྟེ། དེ་ནི་ཅི་མཐོང་བ་དེ་དག་ནི་རང་ལ་འཕྲོག་ནས་ཀྱང་སྟེ། བདག་གིར་འཛིན་པ་བསལ་ནས་སེམས་ཅན་གཞན་དག་ལ་ནི་ཕན་པར་སྤྱོད་པ། བྲན་གྱི་རྗེ་བོ་ཡིས། ཨ་ལས་དེ་ཀློག་ད་ཚར་འདུག་ཟས་གོས་ལོངས་སྤྱོད་པ་ལྟར་དྲན་པ་མི་བརྗེད་པར་བྱའོ། ཟེར་བ་ད་དེ་ནི་ཟས་གོས་ལ་ལོངས་སྤྱོད་པའི་གནས་སྐབས་ལ་ངེས་པར་དུ་སོ་སོ་གཡོག་པོ་ཞིག་གི་འོ་དེ་ནི་ཕར་ཕྱོགས་སྦྱིན་བདག་གི་དེ་ནི་ཅ་ལག་ལོངས་སྤྱོད། ངས་དེ་ཚོ་ཁ་ལག་ཟ་ནས་ད་ཡང་སྦྱིན་བདག་གི་ལས་ཀ་བྱེད་ཡ་རེད་ཟེར། དེ་ཁོ་གཡོག་པོ་ལ་བསམ་བློ་ད་ག་རང་ཡོད་རེད་བ། ངས་ད་ལྟ་ཁ་ལག་ཟ། ངས་དུག་ལོག་གོན། ང་དེ་ཚོ་ཚང་མ་འོ་དེ་ནི་དེ་བྱས་ནས་ངས་སྦྱིན་བདག་གི་ལས་ཀ་ལས་ཀྱི་ཡིན་ཟེར། འོ་དེ་བསམ་བློ་དེ་ཁོ་རང་ཡོད་རེད་བ། དེ་ནང་བཞིན་ང་ཚོ་ཡིན་པ་ཡིན་ན་ངས་ཁ་ལག་ཟ། དུག་ལོག་གོན། ག་རེ་བྱས་པ་ཡིན་ན་དེ་ངས་སེམས་ཅན་གྱི་དོན་ལ་ཡང་བྱ་བ་བྱེད་ཀྱི་ཡིན། སེམས་ཅན་ལ་ཕན་ཐོགས་བྱེད་ཀྱི་ཡིན། སེམས་ཅན་ལ་གནོད་པ་བྱེད་ཀྱི་མེད། འོ་དེ་བསམ་བློ་དེ་ག་དུས་ཡིན་ན་དྲན་པ་མ་བརྗེད་པ་བྱེད་དགོས་རེད། གཉིས་པ་བདག་གཞན་བརྗེས་ནས་བསམ་པའི་རྗེས་སུ་སྒྲུབ་པའི་ཚུལ། ད་བདག་གཞན་བརྗེས་ནས་ད་སོ་སོ་གི་བསམ་བློ་དེ་གི་དེ་དང་མཐུན་པའི་གི་ཉམས་ལེན་བྱེད་དགོས་ཡོད་རེད་ཟེར་དེ་རེད། དེ་ལ་གཉིས་འདུག་དེ་ནས་གཉིས། བསྟན་པ་དང་བཤད་པའོ། མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་འདུག་ད་མདོར་བསྟན་པ་རྒྱས་པར་བཤད་པ་གཉིས་བྱས། ད་དེ་ནས་མདོར་བསྟན་པ་དེ་ག་རེ། སྨན་སོགས་བདག་ཏུ་བྱས་པ་དང་། གཞན་ཉིད་དུ་ནི་བདག་བྱས་ནས། རྣམ་རྟོག་མེད་པའི་སེམས་ཀྱིས་སུ། ཕྲག་དོག་འགྲན་དང་ང་རྒྱལ་བསྒོམ། ད་འདིའི་སྐབས་ལ་ཡང་བྱང་ཆུབ་སེམས་དཔའི་ཉམས་ལེན་བྱེད་པའི་སྐབས་ལ་དཔེར་ན་རང་གཅེས་པར་འཛིན་པའི་གཅེས་འཛིན་དེ་ཤུགས་ཆུང་རུ་བཏང་ཡ་དང་། གཞན་གཅེས་པར་འཛིན་པའི་གཅེས་འཛིན་དེ་ཤུགས་ཆེ་རུ་བཏང་བ་ལ་ཡང་ཐབས་ལམ་ཏོག་ཙམ་མ་འདྲ་བ་ཅིག་བསྟན་པའི་ཐོག་ནས་འདི་གསུངས་ཡོང་གི་འདུག་ད་དེ་ག་རེ་གསུངས་རེད། སྨན་སོགས་བདག་ཏུ་བྱས་པ་དང་ཟེར། ད་ག་རེ་རེད་ཟེར་དུས་སྒང་ལ། ཨ་ནི། དཔེར་ན་སོ་སོ་གི་ཡང་མི། སྨན་སོགས་ཟེར་དུས་སྒང་ལ་མི་ཐ་མ་ཅིག་མི་འབྲིང་ཅིག་དོན་དག་རང་ལས་མཐོ་བ། རང་དང་མཉམ་པ། རང་ལས་དམན་པ། དེ་འདྲའི་གང་ཟག་གསུམ་བསམ་བློ་བཏང་། དེ་གང་ཟག་གསུམ་དེ་ད་ག་རང་སོ་སོ། སོ་སོ་དེ་གང་ཟག་གསུམ་ལ་ཕར་བསམ་བློ་བཏང་ནས། སོ་སོ་ཡིན་ཡ་སོ་སོ་ཡིན་པ་གང་ཞིག་ལ་གང་ཟག་རིམ་པ་གསུམ་རེད་སོང་། དམན་པ། མཉམ་པ། རང་ལས་མཐོ་བ་གང་ཟག་གསུམ་ལ་བསམ་བློ་བཏང་། འོ་དེ་ཚོ་སྨན་སོགས་བདག་ཏུ་བྱས་པ་དང་། དེ་འདྲའི་གི་དེ་ནི་དམན་པ། མཉམ་པ། གང་ཟག་མཐོ་བ་དེ་གསུམ་པོ་དེ། དེ་སོ་སོ་ད་ག་རང་ཡིན་བསམ་པ་རུ་བསམ་བློ་བཏང་དགོས་རེད། སྨན་སོགས་བདག་ཏུ་བྱས་པ། གཞན་ཉིད་དུ་ནི་བདག་བྱས་ནས། ཡང་བདག་གཞན་བརྗེས་ཚར་ནས་ཀྱི་བྱང་ཆུབ་སེམས་དཔའ། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་འདྲ་ཅིག་འོ་ད་ད་གི་བདག་རང་གཅེས་པར་འཛིན་པའི་གཅེས་འཛིན་དང་གཞན་ཡལ་བར་དོར་བའི་བློ་གཉིས་པོ་དེ་བཀོལ་ས་བརྗེས་ཚར་ནས་ཀྱི་གང་ཟག་རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་འདྲ་ཅིག་ཡ་བསམ་བློ་བཏང་། འོ་དེ་ཡང་ད་ག་རང་སོ་སོ་དེ་ད་ག་རང་ཡིན་པ་བསམ་བློ་བཏང་དགོས་ཀྱི་ཡོད་རེད། གཞན་ཉིད་དུ་ནི་བདག་བྱས་ནས། བདག་བྱས་ནས། ད་རྣམ་རྟོག་མེད་པའི་སེམས་ཀྱིས་སུ། འདིའི་སྐབས་ཀྱི་རྣམ་རྟོག་མེད་པའི་སེམས་ཀྱིས་སུ་ཟེར་དུས་དེ་འདྲའི་གི་ཕྱོགས་གཉིས་འདྲ་བོ་ཅིག་བསམ་བློ་བཏང་སོང་ཨ། ཕར་ཕྱོགས་འདི་ལ་གང་ཟག་རིམ་པ་གསུམ་བསམ་བློ་བཏང་། དེ་ཕྱོགས་གཅིག་འདི་ལ་ཨ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ་བདག་གཞན་བརྗེས་ཚར་ནས་ཀྱི་རྒྱལ་སྲས་བྱང་ཆུབ་སེམས་དཔའ་ཅིག་བསམ་བློ་བཏང་སོང་ཨ། དེ་ཚོ་ཡང་ད་ག་རང་སོ་སོ་གི་ཅིག་དེ་ད་ཅིག་སོ་སོ་གི་ཅིག་ཐེ་ཚོམ་འདྲ་བོ་དེ་འདྲ་མ་ཡིན་པ། ད་ག་རང་ང་དངོས་གནས་པ་ཡིན་བསམ་པའི་མཐའ་གཅིག་ཏུ་སོ་སོ་དེ་ད་ག་རང་ཡིན་པ་བསམ་བློ་བཏང་དགོས་ཀྱི་ཡོད་རེད་མ་གཏོགས། དེ་ལ་ཡང་ཐེ་ཚོམ་གྱི་རྣམ་རྟོག་འདྲ་བོ་དང་ཅིག་འོ་དེ་འདྲ་གི་ཅིག་སོ་སོ་ཅིག་དེ་ཡིན་ལ་མིན་ལ་མ་ཡིན་ལ་འདྲ་བོ་དེ་འདྲའི་བསམ་བློ་བཏང་ཡོད་མ་རེད། ད་ག་རང་དཔེར་ན་ད་ལྟ་གང་ཟག་དེ་ནི་མཆོག་དམན་བར་གསུམ་དེ་ཡང་སོ་སོ་དེ་ད་ག་རང་ཡིན་བསམ་པ་རུ། འདི་ཕྱོགས་དེ་ཡང་ད་ག་རང་ཡིན་བསམ་པ་རུ། འོ་དེ་འདྲ་ཞིག་བསམ་བློ་ཕྱོགས་གཉིས་ལ་འོ་དེ་འདྲ་ཅིག་བཏང་ནས། ད་དེ་འདྲའི་བསམ་བློ་བཏང་འོང་དུས་སྒང་ལ། དཔེར་ན་ཕར་ཕྱོགས་གང་ཟག་རིམ་པ་མཐོ། གང་ཟག་མཐོ་བ་ཅིག་དང་མཉམ་པ་ཅིག་དང་། བར་མ་དེ་ཁོ་རང་གཅེས་འཛིན་ཡོད་དེ་ཉིད་བདག་གཞན་མ་བརྗེས་པའི་གང་ཟག་ཅིག་ཕར་ཕྱོགས་དེ་ལ་བདག་གཞན་བརྗེས་པའི་གང་ཟག་ཅིག་མཆོག་འོ་དེ་ནི་རྒྱལ་སྲས་བྱང་ཆུབ་སེམས་དཔའ། འོ་བདག་གཞན་བརྗེས་པའི་གང་ཟག་ཅིག་བསམ་བློ་བཏང་དེ་འདྲ་ཅིག་ད་སོ་སོ་བློ་གཟུ་བོར་གནས་པའི་ད་ཡང་སོ་སོ་གང་ཟག་གསུམ་པ་འདྲ་བོ་ཅིག་ཡང་བསམ་བློ་གཅིག་བཏང་ནས་ང་ཚོ་དེ་འདྲའི་འདྲ་བོ་ཡང་བསམ་བློ་བཏང་ན། གང་ཟག་གསུམ་པ་འདྲ་བོ་བསམ་བློ་བཏང་ནས་ཕྱོགས་གཅིག་གི་གང་ཟག་གསུམ་དེ་ལ་བསམ་བློ་བཏང་། ཕྱོགས་གཅིག་ནས་དེ་ལ་བསམ་བློ་བཏང་། དེ་བློ་དྲང་པོ་གཅིག་གི་ཐོག་ནས་བསམ་བློ་བཏང་ན། ག་རེ་ཟེར། རང་གཅེས་འཛིན་ཤུགས་ཆུང་བ་ཡོད་མཁན་གང་ཟག་དེའི་གི་ཕྱོགས་ལ་ཡང་དགའ། སེམས་ཀྱི་ལྟ་ཕྱོགས་དེ་ཁོ་དགའ་ཞེན་དེ་དེའི་ཕྱོགས་ལ་མང་ང་འགྲོ་གི་ཡོད་རེད་མ་གཏོགས། གཞན་གཅེས་འཛིན་ཤུགས་ཆེན་མ་རེད། རང་གཅེས་འཛིན་ཤུགས་ཆེན་པོ་ཡོད་པའི་གང་ཟག་དེའི་གི་ཕྱོགས་ལ་ཡང་བསམ་བློ་གི་ལྟ་ཕྱོགས་དེ་མང་ང་འགྲོ་གི་མ་རེད་བ། ང་ཚོ་དེ་འདྲའི་བསམ་བློ་བཏང་བ་ཡིན། གང་ཟག་ད་གི་རིམ་པ་གསུམ་དང་། བདག་གཞན་བརྗེ་ཚར་མཁན་གང་ཟག་གཅིག་བསམ་བློ་བཏང་། སོ་སོ་ཡང་དེའི་པར་རིས་དེ་ལ་གང་ཟག་གསུམ་པ་འདྲ་བོ་ཅིག་ཡང་དེ་འདྲའི་གི་ཡང་སོ་སོ་གི་བསམ་བློ་ཡང་གཅིག་བཏང་། དེ་འདྲའི་བྱས་ནས་ད་དངོས་གནས་དེ་ཚོ་གི་བསམ་བློ་རིམ་པ་ལ་བརྟེན་ནས་ག་རེ་ག་རེ་རྩ་བ་ཆེ་ཡ་འདུག་ག་གི་རྩ་བ་ཆེ་ཡ་ཆུང་བ་འདུག་སོ་སོ་ག་དེ་ལ་དགའ་བ་འདུག་ག་དེ་ལ་དགའ་བ་མི་འདུག་བསམ་པ་ཡིན་ན། དེ་ཁོ་བདག་གཞན་བརྗེ་ཚར་མཁན་གྱི་གང་ཟག་དེ་ལ་ཡང་ཨ་ནི་དགའ་ཚོར་ཆེ་ཡ་སླེབས་པ་རེད། རེད་བ། འོ་ད་དེ་འདྲའི་ད་ག་རེ་རེད་ཟེར་དུས་ང་ཚོ་བསམ་བློ་བཏང་ཕྱོགས་གི་བསམ་བློ་ལ་སྦྱོང་བརྡར་བྱེད་འོང་དུས་སྒང་ལ་ཐབས་ལམ་སྣ་ཚོགས་ཀྱི་ཐོག་ནས་འོ་དེ་འདྲའི་གི་སྦྱོང་བརྡར་བྱེད་དགོས། ད་དེ་རེད། འོ། རྣམ་རྟོག་མེད་པའི་སེམས་ཀྱིས་སུ། འོ་རྣམ་རྟོག་མེད་པ་ཟེར་ན་ཐེ་ཚོམ་གྱི་རྣམ་རྟོག་མེད་པ། ཁོ་ཅིག་ཐེ་ཚོམ་འདྲ་བོ་སྐྱེས་ནས་ཅིག་བསམ་བློ་བཏང་བསྡད་པ་ཡིན་ན་དེ་འགྲིག་གི་ཡོད་མ་རེད་ཟེར། ཁོ་གང་ཟག་རིམ་པ་གསུམ་སོ་སོ་དེ་ད་ག་རང་ཡིན་པ། དེ་ཡིན་ན་མཐའ་གཅིག་ཏུ་དེ་ད་ག་རང་ཡིན་པ་བསམ་བློ་བཏང་ནས་ཨ་ནི་སྒོམ་དགོས་ཡོད་རེད། ཕྲག་དོག་འགྲན་དང་ང་རྒྱལ་བསྒོམ། འོ་ད་དེ་འདྲའི་ཅིག་བསམ་བློ་བཏང་ནས་དེ་ནི་ག་རེ་རེད་ཟེར་དུས་སྒང་ལ་སོ་སོ་ལས་མཐོ་བ་ལ་ཕྲག་དོག་སྒོམ་དགོས་ཡོད་རེད། སོ་སོ་མཉམ་པ་ལ་འགྲན་སེམས་སྒོམ་དགོས་ཡོད་རེད། སོ་སོ་ལས་དམན་པ་ལ་ང་རྒྱལ་སྒོམ་དགོས་ཡོད་རེད། འོ་ད་དེ་འདྲའི་གསུངས། འོ་ན་ད་འདི་གི་སྐབས་ཀྱི་ཕྲག་དོག་དང་འགྲན་སེམས་དང་ང་རྒྱལ་སྒོམ་དགོས་ཡོད་རེད་ཟེར། ཕྲག་དོག་དང་འགྲན་སེམས་དང་ང་རྒྱལ་འདི་ད་ག་རང་ང་ཚོ་ཉོན་མོངས་ཀྱི་ནང་ལ་ཕྲག་དོག་འགྲན་སེམས་ང་རྒྱལ་ཟེར། འོ་དེ་རྩ་ཉོན་གྱི་ནང་ལ་ཡོད་པའི་ང་རྒྱལ་དང་ཨ་ནི་ཕྲག་དོག་དང་ད་ག་རེ་ཟེར་དེ། འོ་དེ་ཚོ་རེད་པས་ཟེར་ན། འོ་དེ་ནི་དེ་རྩ་བ་ཉིད་ནས་མ་རེད། འདི་ག་རེ་རེད། དེ་ཚོ་དེ་འདྲའི་བསམ་བློ་བཏང་ནས་དེ་འདྲ་ཅིག་སྒོམ་འོང་དུས་སྒང་འདི་ག་རེ་རེད་ཟེར། ཕྲག་དོག་དང་ང་རྒྱལ་དང་འགྲན་སེམས་ཟེར་ནས་མིང་བཏགས་པ་ཙམ་རེད་མ་གཏོགས། ཁོ་དངོས་གནས་ཀྱི་ཉོན་མོངས་ཀྱི་དེ་ནི་ཕྲག་དོག་ང་རྒྱལ་དེ་ཚོ་མ་རེད། ཁ་སང་ང་ཚོ་ཡུལ་གྱི་སྒང་ལ་ཡང་བརྩོན་འགྲུས་སྐབས་ལ་ཡང་དེ་ནས་ཅིག་འོང་དུས་སྒང་ལ་ཡང་། དགའ་བའི་སྟོབས་དང་ཨ་ནི་དེ་ལ་ཡང་དེ་ཡང་ང་རྒྱལ་གྱི་སྟོབས་ཟེར་ཡ་ཅིག་ཡོད། འོ་དེ་དེའི་ང་རྒྱལ་གྱི་སྟོབས་དེ་ཡང་ཁོ་འདི་ནི་ང་རྒྱལ་སྒོམ་པ་ཡིན་ན་ང་རྒྱལ་དེ་ཉོན་མོངས་མ་རེད་པས། ཨ་ནི་དེ་ང་རྒྱལ་སྒོམ་ན་འགྲིག་གི་མི་འདུག་ཨ་ཟེར། དེ་མ་རེད། དེའི་ང་རྒྱལ་སྒོམ་པ་ལ་བརྟེན་ནས་ཉོན་མོངས་ཞི་བར་བྱེད་ཀྱི་ཡོད་རེད། ང་རྒྱལ་ཟེར་ཡ་དེ་སོ་སོ་གི་དེ་འདྲའི་རྒྱུད་ལ་སྐྱེ་འོང་དུས་སྒང་ལ་ཉོན་མོངས་འཕེལ་བར་བྱེད་ཀྱི་ཡོད་རེད། ད་ལྟ་དེ་ཉོན་མོངས་ཕྱོགས་ཀྱི་ང་རྒྱལ་མ་རེད། ཉོན་མོངས་ཕྱོགས་ཀྱི་ང་རྒྱལ་མ་རེད། དེའི་ང་རྒྱལ་སྒོམ་པ་ལ་བརྟེན་ནས་སོ་སོ་དེ་ནི་བརྩོན་འགྲུས་དེ་སྟོབས་སྐྱེ་གི་ཡོད་རེད། ལེ་ལོ་ཤུགས་ཆུང་རེ་བཏང་ཡོང་གི་ཡོད་རེད། འོ་དེ་ཡིན་དུས་སྒང་ལ་ང་རྒྱལ་ཉོན་མོངས་ཅན་གྱི་ང་རྒྱལ་མ་རེད་ཟེར་ནས་གསུངས་སོང་། འོ་དེ་ནང་བཞིན་འདི་གི་ཕྲག་དོག་འགྲན་དང་ང་རྒྱལ་བསྒོམ་ཞེས་པའི་ཕྲག་དོག་དང་འགྲན་སེམས་དང་ང་རྒྱལ་བསྒོམ་དགོས་ཀྱི་རེད་ཞེས་པའི་འདི་ཕྲག་དོག་དང་འགྲན་སེམས་ང་རྒྱལ་ལ་སོགས་པ་དེ་ཚོ་ཁོ་ཕྲག་དོག་དང་འགྲན་སེམས་ང་རྒྱལ་ཟེར་ནས་མིང་བཏགས་པ་ཙམ་རེད་མ་གཏོགས། ཕྲག་དོག་དང་འགྲན་སེམས་ང་རྒྱལ་མཚན་ཉིད་པ་ཆགས་ཀྱི་ཡོད་རེད་པས་ཟེར་ན་དེ་རྩ་བ་ཉིད་ནས་ཆགས་ཀྱི་ཡོད་མ་རེད། འོ་ཡང་གཅིག་གོ་དགོས། འདི་ཚོ་བསྒོམ་པ་ལ་བརྟེན་ནས་སོ་སོ་གི་སེམས་ཀྱི་ཆེད་དམིགས་ཀྱི་དེ་འདྲའི་བསམ་བློ་བཏང་། དེ་འདྲའི་བསྒོམ་པ་ལ་བརྟེན་ནས་དེ་འདྲའི་ཅིག་ཕྲག་དོག་དང་འགྲན་སེམས་དང་ང་རྒྱལ་དེ་འདྲའི་རང་དང་མཉམ་མཉམ་ལ་དེ་འདྲའི་བསྒོམས་ནས་དེ་འདྲའི་གི་བསམ་བློ་བཏང་འོང་དུས་སྒང་དེ་ནི་ག་རེ་བྱེད་ཀྱི་རེད་ཟེར་ཏེ། ཨོ་ད་དེ་དངོས་གནས་བསམ་བློ་དེ་བསྐྱར་རེད་འདུག་ཁོ་ཕྲག་དོག་དང་འགྲན་སེམས་དེ་འདྲའི་བསྒོམ་པ་ལ་བརྟེན་ནས་འོ་དེ་ནི་སོ་སོ་གི་རང་གཅེས་འཛིན་དང་དེ་ལ་ཡ་འོ་དེ་ནི་འགྱུར་བ་བཏང་ཐུབ་ཀྱི་ཡོད་རེད། འོ་དེ། ཡ་ད་དེ་རེད། བྱང་ཆུབ་སེམས་དཔས་སེམས་ཅན་རང་ལས་དམན་པ་དང་མཉམ་པ་དང་རང་ལས་ལྷག་པ་སོགས་དམིགས་ཡུལ་དུ་བྱས་ནས་བདག་ཏུ་བྱེད་པ་དང་། བདག་ཉིད་གཞན་ཉིད་དུ་ནི་བྱས་ནས་དེ་བདག་ཏུ་འཛིན་པའི་བློ་གོ་ས་སྤོས་ནས། གོ་ས་སྤོས་ནས་ཟེར་དུས་གང་གོ་ས་བརྗེས་ནས། ངེས་ཤེས་དྲངས་ཏེ། ད་དེ་ད་ག་རང་ཡིན་བསམ་ནས་མཐའ་གཅིག་ཏུ་སྒོམ་དགོས་རེད་མ་གཏོགས་འདིའི་ནང་ཐེ་ཚོམ་གྱི་རྣམ་རྟོག་རྣམ་རྟོག་མེད་པའི་སེམས་ཀྱིས་སོ། འོ་དེ་ཡུལ་གྱི་རྣམ་རྟོག་ཟེར་དེ་ང་ཚོ་ནམ་རྒྱུན་གྱི་རྣམ་རྟོག་རང་ལ་གོ་རྒྱུ་མ་གོ་ཅིག་ཐེ་ཚོམ་འདྲ་བོ་ཟ་བསྡད་པ་ཡིན་ན། སོ་སོ་དེ་ཅིག་བསམ་ཡ་བསམ་པ་ཅིག་ཡང་སོ་སོ་དེ་ཡིན་མ་ཡིན་གྱི་ཐེ་ཚོམ་འདྲ་བོ་དེ་འདྲ་བྱས་པ་ཡིན་ན་དེ་འོ་འགྲིག་གི་ཡོད་མ་རེད། འོ་ཐེ་ཚོམ་གྱི་རྣམ་རྟོག་མེད་པའི་སེམས་ཀྱིས་སོ། བདག་གཞན་བརྗེ་བ་བསྒོམས་པའི་བྱང་ཆུབ་སེམས་དཔའ་ལྷས་སྦྱིན་ལ། ལྷ་སྦྱིན་ཡིན་ན། འདི་ལྷ་སྦྱིན་ཡིན་ན། འོ་ནི་ནམ་རྒྱུན་བྱས་ན་ལྷས་སྦྱིན་ལྷས་སྦྱིན་ཟེར་དེ། ལྷ་སྦྱིན། ལྷ་སྦྱིན་དེ་ལ་ཕྲག་དོག་དང་ནི། ཉམས་པ་ཡིན་ན་འགྲན་སེམས་དང་། དམན་པ་ཡིན་ན་ང་རྒྱལ་བསྒོམ་པར་བྱའོ། བྱང་ཆུབ་སེམས་དཔའ་ལྷས་སྦྱིན་ཟེར། བྱང་ཆུབ་ཀྱི་སེམས་སྐྱེས་ཚར་ནས་བདག་གཞན་མཉམ་པར་གྱི་གང་ཟག་འོ་དེ་དེ་གཅིག་བསྒོམས་ནས། འོ་དེ་སོ་སོ་དང་ཉམས་པ་ཡིན་ན་ཁོ་འགྲན་སེམས། དམའ་བ་ཡིན་ན་ང་རྒྱལ། མཐོ་བ་ཡིན་ན་ཕྲག་དོག་འོ་དེ་ནས་སྒོམ་དགོས་ཡོད་རེད་ད་དེ། ད་གཉིས་པ་ནི་བཤད་པ། རྒྱས་པར་བཤད་པ་དེ་ལ་བཞི་འདུག་མཐོ་བ་ལ་ཕྲག་དོག་སྒོམ་པའི་ཚུལ། ཉམས་པ་ལ་འགྲན་སེམས་སྒོམ་པའི་ཚུལ་དང་། ཨ་ནི་དམན་པ་ལ་དེ་ནས་ང་རྒྱལ་སྒོམ་པའི་ཚུལ་དང་། བསྒོམས་པའི་འབྲས་བུའོ། འོ་ད་དེ་ས་བཅད་དེ་ནས་བཞི་གི་སྒོ་ནས་གསུང་གི་འདུག་ད་དང་པོ་དེ་མཐོ་བ་ལ་ཕྲག་དོག་སྒོམ་ཚུལ། དེ་ལ་གཉིས་འདུག་མཐོ་བ་ལ་ཕྲག་དོག་སྒོམ་པའི་ཚུལ་དང་། བསྒོམས་ནས་ཇི་ལྟར་སྒྲུབ་པའི་ཚུལ། ད་སོ་སོ་གི་དེ་དང་དང་པོ་དེ་ལ་མཐོ་བ་ལ་ཕྲག་དོག་སྒོམ། ཕྲག་དོག་སྒོམ་ནས་ཨ་ནི་དེ་ནས་སྒོམ་པའི་མཐའ་ལ་ཡང་ཨ་ནི་ག་རེ་ག་རེ་བྱེད། སྒྲུབ་པ་ཉམས་ལེན་ག་རེ་བྱེད་དགོས་འདུག་འོ་དེ། ད་དང་པོ་སྒོམ་པའི་ཚུལ་ཟེར་ད་དེ། ད་དེ་འདྲའི་ཅིག་ཡིན་ས་རེད་དེ། ག་རེ་ངས་འདི་གི་པར་རིས་དེ་ལ་ཅིག་ཞུ་དགོས་བསམ་དེ་ཡང་དེ་ནས་དྲན་པ་བརྗེད་འགྲོ་གི་ད། ག་རེ་འདྲ་བོ་ཅིག་ཡ་ད་དྲན་པ་དེ་པར་རིས་དེ་ཅིག་ད་དེ་ནི་མ་དེ་ས་བཅད་ཀློག་དེ་གང་ལ་ཅིག་འོ་ཞུ་དགོས་བསམ་ཡ་ཅིག་ཡོད། ད་དེ་ནི་དྲན་པ་བརྗེད་ཚར་འདུག་ད། ཡ་ད་དེ་དེ་རིང་དེ་བཞག་ཨ་ནི་སང་ཉིན་ཡང་ང་ཚོ་འོ་མཇལ་ཡོང་། ལགས་སོ།